རྣམ་པ་ཚོ་སྐུ་ཁམས་བཟང་། ཁ་སང་སྤྱི་ཟླ་4པའི་ཚེས་25ཉིན་མོ་དེ་ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་ཞིག་ཡིན་པ་རེད། ཁོང་འདི་ལོ་དགུང་གྲངས་26ལ་ཕེབས་ཡོད་ཀྱང་། ད་ཆ་ང་ཚོའི་ལག་ཏུ་ཁོང་ཆུང་དུས་ཀྱི་སྐུ་པར་ཙམ་ཞིག་ལས་གཞན་གང་ཡང་མེད་པ་རེད། ཁོང་ལོ་ན་6སོན་སྐབས་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་དང་། སྐབས་ཤིག་ལ་ཁོང་འཛམ་གླིང་ནང་གི་ཆབ་སྲིད་བཙོན་པ་ཆུང་ཤོས་ཞེས་འབོད་སྲོལ་བྱུང་འདུག་དེ་རིང་ང་ཚོས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་བོད་ཅེས་པའི་བརྗོད་གཞི་གི་ལས་རིམ་འདིའི་ཐོག་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་སྙིང་རྗེ་ལགས་གདན་འདྲེན་ཞུས་ཡོད། སྙིང་རྗེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཐོག་མ་དེ་ལ་སྙིང་རྗེ་ལགས། ཁྱེད་རང་གིས་ད་ལྟ་བར་དུ་གནང་བའི་གི་ཉམས་ཞིབ་འདིའི་ནང་ལོགས་ལ། ཨ་ནི་ཅིག་རྒྱ་ནག་གཞུང་གི་བཙན་ཁྲིད་འོག་ལ་ཡོད་པའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ལྟའི་ཆ་ལ་ཅིག་ས་གནས་གང་དུ་བཀག་ཉར་བྱས་ཡོད་མེད་དང་། ཨ་ནི་ཁོང་ད་ལྟའི་ཆ་ལ་སྐུ་འཚོ་བཞུགས་ཡིན་པ་ཅིག་ལ་ཡིད་ཆེས་གནང་གི་ཡོད་ན། འདི་ཅིག་ཐོག་མ་གསུང་རོགས་གནང་ཞུ་ཡ་ཡིན། ཁྱེད་རང་དྲི་བ་ཅིག་བཀོད་སོང་ན། འདི་ཁོ་རང་པཎ་ཆེན་རིན་པོ་ཆེ་འཚོ་བཞུགས་ཡོད་རེད་ཟེར་བ་འདི་འཚོ་བཞུགས་ཡོད་པ་འདི་100%རེད། ད་ཡིན་པ་ཡིན་ནའི་ག་བ་འཚོ་བཞུགས་ཡོད་མེད་དང་འདི་ད་ལྟ་འདི་སུ་གཅིག་གིས་ད་ལྟ་ད་རྒྱ་མི་གཞུང་ཁོ་རང་ཚོ་ད་མཁྱེན་གྱི་རེད་བ། འདི་མ་གཏོགས་ཅིག་ང་ཚོ་བོད་པའི་ནང་ད་ལྟ་བར་དུ་སུ་གཅིག་ཧ་གོ་ཡོད་མ་རེད། ཡིན་ནའི་ང་ཚོ་འདི་ཐོག་ལ་ཡ་འདི་རྣམ་པ་ཚོས་མཁྱེན་གྱི་རེད། ད་འདི་གསར་འགོད་ནང་ཕྱག་ལས་གནང་དུས་མང་པོ་ཅིག་འདི་སྐོར་ལ་དྲི་བ་མང་པོ་བཀོད་པ་རེད། རྒྱ་མི་གི་ད་ལྟ་ཕྱི་སྲིད་ཀྱི་ལས་ཁུངས་ལས་བྱེད་ཚོར་ཁོ་ཚོས་ག་དུས་ནས་ག་རེ་བཤད་ཀྱི་རེད་ཟེར་ལབ་ཡིན་ན། པཎ་ཆེན་རིན་པོ་ཆེ་ཁོ་རང་གཟུགས་པོ་ཐང་ཐང་ནང་མི་གང་ཚང་ཨ་ནི་རྦད་དེ་ཁོ་རང་ཡོད། ཡིན་ནའི་ས་ཆ་ག་བ་ཡོད་ཟེར་དུས་ཁྱོན་ནས་ཤེས་ཀྱི་མ་རེད། ཁོ་རང་རྦད་དེ་རྒྱ་ནག་གི་ས་ཆ་ཅིག་ལ་ཡོད། ཁོ་ཚོས་ཀྱི་ཁག་དཀྲི་ག་རེ་བྱེད་ཀྱི་རེད་ཟེར་ལབ་ཡིན་ན། ཨ་ནི་ང་ཚོས་འདི་གསང་བ་འདི་ཉར་དགོས་རྒྱུ་མཚན་ག་རེ་ཡིན་ཟེར་ལབ་ཡིན་ན། ཨ་ནི་པཎ་ཆེན་རིན་པོ་ཆེ་གིས་ཁོ་རང་དང་ཁོ་རང་གི་ནང་མི་ལ་བཙན་བྱོལ་ནས་ཁྱེད་རང་ཚོའི་ནང་ནས་སྲོག་གི་ཉེན་ཁ་འདུག་བྱས་བྱས་ཁོ་རང་ཚོས་འདུག་བྱས་ཕར་ཏག་ཏག་བརྒྱབ་བྱས་ང་ཚོ་ལ་ཡ་འདི་འདྲའི་གི་སྐད་ཆ་ཞིག་མ་གཏོགས། ད་དངོས་སུ་ཁོ་རང་ས་ཆ་ག་བ་ཡོད་མེད་ད་ལྟ་ཧ་གོ་ཡོད་པ་རེད། ད་ཡིན་པ་ཡིན་ན་ངའི་བསམ་ཚུལ་ག་རེ་བསམ་གྱི་འདུག་ན། ཕལ་ཆེར་ས་ཆ་ག་བ་ཡོད་མེད་གཅིག་གཉིས་ཅིག་ད་ང་ཚོ་གཅིག་གི་ཉི་མ་གཅིག་བོད་པ་གཅིག་གཉིས་ཅིག་ད་དཔེར་ཆ་བཞག་ན་བོད་པའི་གི་ད་ཅིག་གི་གུང་ཁྲན་ཏང་ནང་བོད་པའི་གི་ལས་ཀ་ཕྱག་ལས་གནང་མཁན་མང་པོ་ཡོད་རེད་བ། འདི་འདྲའི་གི་ཕལ་ཆེར་མཁྱེན་མདོག་ཁ་པོ་རེད་བསམ་གྱི་འདུག་ད་ཡིན་ནའི་འདི་འདྲའི་མཁྱེན་པ་ཡིན་ན་ཉི་མ་གཅིག་ང་ཚོ་གསང་བའི་ཐོག་ནས་གནས་ཚུལ་དེ་ཉི་མ་གཅིག་ཐོབ་རྒྱག་འོབ་རྒྱག་རག་སྲིད་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ང་ཚོ་ལོ་རྒྱུས་ནང་ལ་བལྟས་པ་ཡིན་ན། རྒྱ་མིའི་གི་གུང་ཁྲན་ཏང་ནང་ལ་ཡང་སྒྲིག་འཛུགས་ནང་ལས་ཀ་བྱེད་མཁན། ཡང་བོད་པ་ལ་ཏོག་ཙམ་སོ་སོ་བོད་པ་ཡིན་འདོད་མི་འདོད་ཤ་ཚ་ཡོད་མཁན་འདི་འདྲའི་ཐོག་ནས་ཁོང་ཚོས་ཀྱི་མཚམས་མཚམས་སོ་སོའི་གི་སྲོག་དང་ཉེན་ཁ་འདི་འདྲ་ལ་ཡང་འཛེམ་ཟོན་མ་བྱས་པའི་ཐོག་ནས་ཡིག་ཆ་གལ་ཆེན་པོ་དང་གསང་བའི་ཡིག་ཆ་འདི་འདྲ་ང་ཚོ་ལག་པར་རག་གི་ཡོད་རེད། ད་དཔེ་ཆ་བཞག་ན་ན་ནིང་རེད་ཅེས་ང་ཚོ་ལ་དཔེ་ད་ལྟ་རང་ལུས་མེར་སྲེག་སྒང་ལ་དཔེ་རྒྱ་ནག་གཞུང་གི་ཡིག་ཆ་རང་ལས་དམ་ཡོད་རྒྱུ་ཡིག་ཆ་ཡང་ད་ག་ནང་བཞིན་2008ལོ་ལ་ཡང་རྒྱ་མི་དམག་མི་གི་ཉེན་རྟོག་པས་ཀྱི་བོད་པའི་གི་ད་ཅིག་གི་ཞི་བའི་སྐད་འབོད་བྱེད་མཁན། ལྷག་པར་དུ་ལོ་གཞོན་པ་འདི་འདྲ་དཔེ་དམར་གསོད་གཏང་རྒྱུ་འདི་འདྲའི་སྐོར་ལ་ཡ་ཁོང་ཚོས་ཀྱི་ད་ཅིག་གི་མི་བསད་སོང་ན་ཕྱིས་སུ་ཁོང་ཚོས་དཔེ་དེ་མི་ཅིག་ད་ཅིག་ག་ཟེར་བ་དབྱིན་ཇི་ནས་post mortem ཟེར་གྱི་འདུག་འདི་འདྲའི་གི་སྙན་ཐོ་འདི་འདྲས་ང་ཚོ་ལག་པར་རག་ཡོད་རེད། ད་འདི་སྤྲད་མཁན་སུ་རེད་ལབ་ན་རྒྱ་ནག་ནང་ལ་ཡ་ཐད་ཀར་ལས་ཀ་བྱེད་མཁན་བོད་པ་མི་འདི་འདྲས། འདི་འདྲས་རེད་དུས་ངའི་བསམ་ཚུལ་ལ་ཡ་བོད་པའི་མི་ལས་བྱེད་མཐོ་པོ་འདི་འདྲས། དཔེར་ན་བོད་པའི་ལས་བྱེད་གུང་ཁྲན་ཏང་མཐོ་པོ་འདི་འདྲས་ཡོད་རེད། འདི་འདྲས་ཀྱི་བརྒྱུད་བྱས་ཉི་མ་གཅིག་ང་ཚོ་ལ་གནས་ཚུལ་རག་མ་སྲིད་པ་མ་རེད་བསམ་གྱི་འདུག་ད་ཡིན་ནའི་ད་ལྟའི་ཆ་ལ་ཡ་ངས་གོང་དུ་ཞུས་པ་ནང་བཞིན་རྒྱ་ནག་རང་གིས་བཤད་རྒྱུ་དེ་མ་གཏོགས་ང་ཚོ་ལ་ཡ་གནས་ཚུལ་གལ་ཆེ་ཞིག་ཡོད་མ་རེད་ཞུ་ཡིན། ད་རྩ་བའི་ཕྱི་ལོ་1995སྤྱི་ཟླ་5པའི་ཚེས་14ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པའི་གི་ཡང་སྲིད་དུ་ངོས་འཛིན་བྱས་ཡོད་པ་དང་། ཨ་ནི་གང་ཉིད་ཀྱིས་དེ་ངོས་འཛིན་བྱས་པའི་གི་ཉིན་གྲངས་གསུམ་གྱི་རྗེས་ལ་རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་མཆོག་དང་ཁོང་གི་ནང་མི་འཛིན་བཟུང་བཙན་ཁྲིད་བྱས་རྗེས་ད་བར་དུ་གར་སོང་ཆ་མེད་དུ་གྱུར་ཡོད། ཨ་ནི་ད་ཅིག་འདི་འདྲའི་གི་གནས་སྟངས་ཅིག་གི་འོག་ལ་ཨ་ནི་བོད་མི་དང་ལྷག་པར་དུ་རྒྱལ་སྤྱིའི་ངོས་ནས་ཨ་ནི་རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ས་གནས་གང་དུ་བཀག་ཉར་བྱས་ཡོད་མེད་དང་། ཨ་ནི་ཅིག་ད་ག་ནང་བཞིན་ཨ་ནི་ཁོ་རང་གི་གནས་སྟངས་འདི་རྒྱལ་སྤྱིའི་མང་ཚོགས་ཁྲོད་ལ་ཕྱི་གསལ་ནང་གསལ་བྱེད་དགོས་པའི་གི་ད་ཅིག་འབོད་སྐུལ་རབ་དང་རིམ་པ་མང་པོ་ཅིག་ཞུས་ཏེ་ཡོད་ན་ཡང་། ཨ་ནི་རྒྱ་ནག་གཞུང་ནས་ད་ལྟ་བར་དུ་འདིའི་ཐོག་ལ་ཡ་ལན་བྱས་མེད་པ་མ་ཟད། ཨ་ནི་ད་དུང་ཅིག་གནས་ཚུལ་འདི་གང་མང་མང་ཅིག་ད་སྦས་སྐུང་བྱེད་ཀྱི་ཐབས་ཤེས་ཅིག་ད་ཡོད་རྒུ་རྩལ་སྤྲུགས་བྱེད་བཞིན་པ་ང་ཚོ་ཚང་མས་མཁྱེན་གསལ་རེད། ཨ་ནི་ད་ཅིག་རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནས་སྟངས་འདི་ཅིག་མངོན་གསལ་བྱེད་རྒྱུ་དེ་ལ་ཅིག་ད་ཞེད་སྣང་བྱེད་དགོས་པའི་གི་རྒྱུ་རྐྱེན་དེ་སྙིང་རྗེ་ལགས་ཀྱིས་ཅིག་ག་རེ་གཟིགས་ཀྱི་ཡོད་ན། ད་འདི་རྒྱུ་རྐྱེན་གཙོ་བོ་ད་ཅིག་མང་པོ་ཡོད་སྲིད་དེ། གཙོ་བོ་ད་རྒྱུ་རྐྱེན་གཙོ་བོ་གཉིས་རེད་ད། ད་ལྟ་ཁྱེད་རང་གོང་དུ་ཞུས་པ་ནང་བཞིན་ང་ཚོའི་ངོས་ནས་བཙན་བྱོལ་ངོས་ནས་ཞུ་གཏུག་བྱས་བྱས་དཔེ་རྒྱལ་སྤྱིའི་གི་ད་དཔེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལས་བྱེད་གལ་ཆེན་པོ་དེ་འདྲ་བརྒྱུད་བྱས་བརྒྱུད་ལམ་བརྒྱུད་ནས་ང་ཚོ་ཡི་རྒྱ་ནག་གཞུང་ལ་ཡ་ཞུ་གཏུག་དང་གནོན་ཤུགས་མང་པོ་སྤྲད་པར་བརྟེན་རྒྱ་ནག་གཞུང་ག་དུས་ནས་འདིའི་སྐོར་ལན་འདེབས་ཁྱོན་ནས་བྱེད་ཀྱི་མེད། ཨ་ནི་འདིའི་ཞོར་ལ་རྒྱ་མི་གཞུང་ག་རེ་ལབ་རེད་ཟེར་ལབ་པ་ཡིན་ན། ཨ་ནི་ཁྱེད་རང་ཚོ་རྦད་དེ་བོད་ཀྱི་གནད་དོན་འདི་ང་ཚོའི་ནང་ཁུལ་གྱི་གནད་དོན་ཞིག་རེད། ཁྱེད་རང་ཚོ་ཕྱིའི་མིས་ཇུས་གཏོགས་བྱེད་མ་དགོས་ཟེར་ཡོད་རེད། རྒྱ་ནག་གཞུང་གིས་ལན་འདེབས་མ་བྱེད་ཡས་དང་ཞེད་ཡས་རྒྱུ་མཚན་གཙོ་བོ་གཉིས་ངས་གོང་དུ་ཞུས་པ་འདི་ག་རེ་རེད་ཟེར་ལབ་པ་ཡིན་ན། གཅིག་དེ་ག་རེ་ཟེར་ལབ་དུས་པཎ་ཆེན་རིན་པོ་ཆེ་ཡང་སྲིད་ངོས་འཛིན་བྱས་དེ་ཆོས་ཕྱོགས་ཀྱི་ལས་དོན་གཅིག་པོ་ཞིག་མ་རེད། དེ་བོད་ཀྱི་བདག་དབང་ཨིན་ཇི་ནང་ནས་སོ་ཝ་རེན་ཊི་ཟེར་གྱི་འདུག་པཎ་ཆེན་རིན་པོ་ཆེ་སྐུ་དེ་པཎ་ཆེན་རིན་པོ་ཆེ་བོད་ཀྱི་ད་དབུ་ཁྲིད་ད་ནུས་པ་ཆེ་ཤོས་གཉིས་པ་དེ་རེད་བ། ད་དབུ་ཁྲིད་ཟེར་ན་གོ་གནས་ཟེར་ན་པཎ་ཆེན་སྐྱབས་མགོན་རིན་པོ་ཆེ་བྱས། ད་ལྟ་དེ་གཉིས་པ་དེ་པཎ་ཆེན་རིན་པོ་ཆེ་ཆགས་ཡོད་རེད། བྱས་ཙང་པཎ་ཆེན་རིན་པོ་ཆེ་དེ་སུས་ངོས་འཛིན་བྱེད་མ་ཆོག་གི་བདག་དབང་དབང་ཆ། ང་ཚོའི་ངོས་ནས་པཎ་ཆེན་རིན་པོ་ཆེ་ང་ཚོ་གི་ངོས་འཛིན་བྱས་ཏེ་འདི་གི་ཤུགས་ཀྱིས་ག་རེ་བསྟན་དགོས་རེད་ཟེར་དུས་ང་ཚོ་ལོ་རྒྱུས་ཐོག་ནས་ང་རང་ཚོའི་འགོ་ཁྲིད་ཡིན། ང་ཚོ་བདམས་ཆོག་ཡ་གི་ང་ཚོ་ལ་བདག་དབང་དགོས་རེད། རྒྱ་མིའི་ངོས་ནས་འདི་ལ་ངོས་ལེན་མ་བྱས་ཏེ་ག་རེ་ཟེར་དགོས་རེད་ཟེར་དུས་ཁྱེད་རང་ཚོ་རྦད་དེ་བོད་འདི་རྒྱ་ནག་གི་ཆ་ཤས་ཡིན་དུས་བོད་ཀྱི་བདག་དབང་ང་ཚོའི་ལག་པ་ཡོད་དུས་འདི་ང་ཚོའི་གི་ངོས་འཛིན་བྱེད་ཡ་གི་དབང་ཆ་ཅིག་རེད། ད་རྩོད་པ་གཙོ་བོ་འདི་རེད། བདག་དབང་ག་འདི་ལབ་དུས་རྒྱལ་སྤྱིའི་ངོས་ནས་གལ་སྲིད་ང་ཚོས་འདི་ལ་དྲི་བ་བསྐུར་དུས་དཔེ་ཆ་ང་ཚོའི་ངོས་ནས་རྒྱ་ནག་ལ་ཡ་གནོན་ཤུགས་སྤྲད་དུས་ང་ཚོས་གི་པཎ་ཆེན་རིན་པོ་ཆེ་གློད་གྲོལ་ཙམ་མ་ཡིན་པ་མ་ཟད་བོད་ཀྱི་བདག་དབང་ག་རྩོད་དགོས་རེད། ད་ཤུགས་ཀྱིས། བྱས་ཙང་རྒྱ་མིའི་ངོས་ནས་ད་འདི་རྒྱ་མིས་བོད་ཀྱི་བདག་དབང་ཟེར་དུས་བོད་རང་བཙན་དང་འདི་སྐོར་ཤེས་དགོས་རེད། ལོ་རྒྱུས་ཐོག་ནས་འདི་ལ་ཡང་རྒྱ་མིས་ག་དུས་ནས་ཞེད་སྣང་བྱེད་དགོས་རྒྱུ་མཚན་གཅིག་འདི་བྱས། འདི་རྒྱུ་མཚན་ལོ་རྒྱུས་ཐོག་ནས་ད་འདི་རྒྱུ་མཚན་གཅིག་བྱས། རྒྱུ་མཚན་གཉིས་པ་ཞེད་དགོས་འདི་ག་རེ་རེད་ལབ་པ་ཡིན་ན། གལ་སྲིད་པཎ་ཆེན་རིན་པོ་ཆེ་ད་ལྟ་ང་ཚོས་ངོས་འཛིན་བྱེད་བཞིན་ཡོད་པཎ་ཆེན་རིན་པོ་ཆེ་རྒྱ་མིའི་ངོས་ནས་འདི་སྐོར་ལ་ཡང་གནས་ཚུལ་མང་ཚོགས་དང་རྒྱལ་སྤྱི་ནང་གསལ་བསྒྲགས་བྱས་པ་ཡིན་ན། པཎ་ཆེན་རིན་པོ་ཆེ་ཟེར་དུས་ང་ཚོས་ད་ཐེངས་གོང་དུ་ཞུས་ནས་འདི་ལོ་རྒྱུས་དང་འབྲེལ་བ་ཆེན་པོ་རེད་བ། བོད་མི་མང་གི་དད་པ་དང་དག་སྣང་དང་འབྲེལ་བ་ཆེན་པོ་རེད་བ། བོད་ཀྱི་ད་དཔེ་དེ་འཐབ་རྩོད་དང་འཐབ་རྩོད་ཀྱི་ད་བླ་སྲོག་གཉིས་པ་འདྲ་བོ་ཆགས་ཀྱི་ཡོད་རེད་བ། འདི་མི་མང་མང་པོ་ཅིག་མཁྱེན་པ་ཡིན་ན། བོད་ནང་མི་མང་ཚང་མ་ཁོ་རང་ཚོ་ཁོ་རང་པཎ་ཆེན་རིན་པོ་ཆེ་ལ་དཔེ་གློད་དགོས། ཁོ་རང་མཇལ་ཁ་ཞུ་ག་འགྲོ་དགོས་ཟེར་ན་བོད་ནང་མི་མང་ཚང་མ་དཔེ་དེ་སོ་སོའི་ལས་ཀ་ཚང་མ་གཡུག་བྱས་པཎ་ཆེན་རིན་པོ་ཆེ་ལ་མཇལ་ཁ་འགྲོ་ཡས་ཀྱི་ཉེན་ཁ་དེ་ཡོད་རེད། པཎ་ཆེན་རིན་པོ་ཆེ་ཚོ་མཇལ་ཁ་འགྲོ་མི་མང་པོ་ཚོ་སྐོར་ཡིན་ན་ག་ལེ་ག་ལེ་མི་དེ་གའི་ཚང་མ་རྒྱ་ནག་གི་གནོན་ཤུགས་ལ་ཡང་ངོ་རྒོལ་རྒྱག་ཡས་ཀྱི་ཉེན་ཁ་ཆགས་ཡས་འདི་ཡོད་རེད། དཔེ་ཆ་བཞག་ན་ང་ཚོ་1959ལོ་ལ་ཡང་སྐྱབས་མགོན་རིན་པོ་ཆེ་ད་ལྟ་འདི་གསུམ་བཅུའི་དུས་དྲན་གྱི་སྒེར་ལངས་ག་འདྲ་བྱུང་བ་རེད། ནོར་བུ་གླིང་ག་ལ་བོད་མི་མང་པོ་འདི་གའི་འཛོམས་བྱས་འདི་ལབ་དུས་རང་བཞིན་གྱི་ད་ཅིག་ཨིན་ཇི་ནང་ཡིན་ན་ཅིག་འགོ་ཁྲིད་བྱེད་དུས་འདི་མི་མང་པོ་འཛོམས་དུས་འདི་ཁོ་ནུས་པ་སྟོབས་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། གཅིག་སྒྲིལ་ཆགས་ཡས་ཀྱི་འདི་གི་ཉེན་ཁ། ཉེན་ཁ་གཙོ་བོ་གཉིས་དེ་འདི་རེད་ཞུ་ཡ་ཡིན། དཔེར་ན་ཆ་བཞག་ངས་ཁྱེད་རང་ལ་དཔེ་ཅིག་བཞག་2007ལ་ཡིན་བསམས་སོང་། ད་ལྟ་འདི་སྐབས་དེ་དུས་འདི་ནས་ཡ་བཙན་བྱོལ་གཞུང་ནས་ད་ལྟ་འདི་དེ་དུས་བོད་རྒྱ་ཞི་མོལ་ཤུགས་ཆེན་པོ་ཞེ་པོ་བྱས་པའི་སྐབས་སུ་རེད། རིན་པོ་ཆེ་ད་ལྟ་བཀའ་བློན་ཁྲི་པ་ཡིན་པའི་སྐབས་སུ། ད་འདི་ནས་བོད་རྒྱ་ཞི་མོལ་ཤུགས་ཆེན་པོ་ཞེ་པོ་བྱས་དུས་ད་ཅིག་བོད་ནང་ལ་ཡ་ཅིག་ག་དུས་ནས་ཅིག་སྐྱབས་མགོན་རིན་པོ་ཆེ་མཇལ་ད་ག་ནས་བོད་དེ་རྒྱ་མིའི་གི་བཙན་དབང་འོག་ནས་ཐར་ཡས་ཅིག་ད་ཚོར་བ་ཤུགས་ཆེན་པོ་ཡོད་དུས་མི་མང་པོ་ཅིག་སེམས་ནང་ད་ག་བོད་ནང་ལ་ཡ་དེ་སྨྲ་བརྗོད་རང་དབང་ཡོད་མ་རེད་བ། གསར་འགོད་རང་དབང་མེད་དུས་མི་མང་པོ་ཅིག་སེམས་ནང་ག་རེ་ཚོར་སོང་ན་ཨོ་པ་ར་ཅིག་ལ་གནས་ཚུལ་ཁྱབ་བྱས། སྐྱབས་མགོན་རིན་པོ་ཆེ་བོད་ལ་ཨ་མདོ་གོ་སྐུ་འབུམ་རྡོ་རྗེ་ལ་ཕེབས་ཤག་ཟེར་ན་འདི་འདྲའི་གནས་ཚུལ་ཞིག་ཐོས་འདུག་བ། འདི་ཐོས་པ་དང་བོད་ནང་འབྲོག་པ་མི་མང་པོ་ཅིག་ནམ་རྒྱུན་འབྲོག་ལས་བྱེད་ཀྱི་ཡོད་རེད་དེ། འབྲོག་ལས་ཚང་མ་གཡུག་བྱས་པས་དེ་རྟ་དང་འདི་ག་ཚོད་གཡག་དང་འདི་ག་ལ་ཡ་ཁལ་བརྒྱབ་བྱས་ཅ་ལག་བརྒྱབ་བྱས་ས་པས་ཨ་མདོ་ལ་པས་དེ་འགྲོ་ཡ་བྱས་ས། དེ་འདྲའི་གི་ད་པཎ་ཆེན་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེ་དེ་གལ་སྲིད་དེ་རྙེད་པ་ཡིན་ན། མི་མང་པོ་ཚང་མ་འདི་རྐུབ་ལ་ཡ་མཇལ་ཁ་ཅིག་ཞུ་ཡས་བྱས་འདི་གས་ཀྱི་ད་མི་མང་པོ་ཅིག་འདི་རྐུབ་མཇལ་ཁ་ཞུ་དུས་ཁོ་ནི་མི་ཚང་མ་གཅིག་སྒྲིལ་ཆགས་ཀྱི་ཡོད་རེད་བ། དེ་ད་རྒྱ་མི་ལ་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་རེད་བ། རྒྱུ་མཚན་གཙོ་བོ་གཉིས་དེ་འདི་རེད་ཞུ་ཡིན། ལགས་སེ། ད་སྙིང་རྗེ་ལགས་ཁྱེད་རང་སྒེར་གྱི་ངོས་ནས་ད་ད་ལྟ་གར་སོང་ཆ་མེད་དུ་གྱུར་བའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནས་སྟངས་འདི་ཐད་ལ་ཅིག་གཟིགས་ཚུལ་ག་རེ་ཡིན་མིན་ཅིག་བྱས། ཨ་ནི་གནས་སྟངས་འདི་ཅིག་བོད་སྤྱི་ཡོངས་ཀྱི་གནད་དོན་ཐོག་ལ་ག་རེ་མཚོན་གྱི་ཡོད་མེད་འདི་ཅིག་གསུང་རོགས་གནང་ཞུ་ཡིན། ལགས་རེད། ད་ང་ཅིག་ཁོ་རང་གི་ད་ལྟ་འདི་པཎ་ཆེན་རིན་པོ་ཆེ་ད་ལྟ་ང་ཚོ་ད་ལྟ་འདི་དགེ་འདུན་ཆོས་ཀྱི་ཉི་མ་ང་ཁོ་རང་སྒེར་ཐོག་ནས་ང་དེ་བྱས་ད་ང་ཚོ་ཚང་མ་གི་ད་དཔེ་དེ་མཚོན་ཡས་ཅིག་རེད་བསམ་གྱི་འདུག་ད་ཁོ་རང་སྒེར། ད་ང་ཚོ་མི་གཅིག་གིས་སྤྱི་ཚོགས་ནང་བཤད་དུས་སྤྱི་ཚོགས་ཀྱི་རང་དབང་རྒྱལ་ཁབ་ཀྱི་རང་དབང་དང་ཡང་སྒེར་གྱི་རང་དབང་བྱེད་རོགས། ད་ཁོ་རང་འགྲོ་བཞིན་པ་ཡིན་ན་སྒེར་གྱི་རང་དབང་གང་ཚང་བརླག་རོགས། ད་ཆུང་ཆུང་ནས་ལོ་6ནས་ཁོ་རང་རྦད་དེ་ད་ཡོད་མ་རེད། རྦད་དེ་ང་ཚོ་སྤུ་གུ་བྱིས་པ་ལོ་6ཟེར་དུས་ཁོ་བྱིས་པའི་རང་དབང་བྱེད་རོགས། སྤུ་གུ་བྱིས་པ་གཞན་པ་མཉམ་དུ་སློབ་གྲྭ་ལ་འགྲོ་ཡས་དང་རྩེད་མོ་རྩེ་ཡས་དང་ཅིག་ཡོད་རོགས། ད་ཅིག་འདི་གས་དེ་ཁོ་རང་རང་དབང་རྦད་ཁོ་རང་ཡོད་མ་རེད། སྒེར་གྱི་རང་དབང་། ད་འདི་ང་སྒེར་ང་རང་ནམ་རྒྱུན་སྒེར་གྱི་རང་དབང་ལ་དགའ་པོ་ཡོད་དུས་འདི་ང་ཧང་སང་ཡས་ཀྱི་བློ་ཕམ་ཡས་ཅིག་རེད་ཟེར། ཁོ་རང་ཆབ་སྲིད་ཀྱི་རྐྱེན་ལ་ཚུད་པ་རེད་ད། རང་ཡང་སྤུ་གུ་ཆུང་ཆུང་འདི་ཁོ་རང་ལ་ཡང་ཚོར་བ་སྐྱེ་ཡོད་མ་རེད་ད། ཁོ་རང་རྦད་དེ་ལོ་4 5 6ཡིན་དུས་ཁོ་རང་རྦད་དེ་ཅིག་པཎ་ཆེན་རིན་པོ་ཆེ་ཉི་མ་ཆབ་སྲིད་ནང་འདི་འདྲ་ཚུད། ཁོ་རང་ལ་སྒེར་གྱི་འདི་བསམ་བློ་འཁྱེར་ཡོད་མ། ཁོ་རང་འདུག་ཆབ་སྲིད་ཀྱི་རྐྱེན་བབ་ནང་ཚུད་པ་རེད། འདི་སྒེར་གྱི་ངོས་ནས་ང་ལ་ཁོ་རང་རང་དབང་ཤོར་རྒྱུ་འདི་ང་དཔེ་ཚོར་བ་ཤུགས་ཆེན་པོ་བྱུང་ཡོད་ཟེར། གཉིས་པ་དེ་ཁྱེད་རང་བཀའ་འདྲི་གནང་སོང་། ད་ལྟ་འདི་བོད་ཀྱི་ལས་དབང་དང་ག་རེ་འབྲེལ་བ་རེད། ད་བོད་ཀྱི་ལས་དབང་དང་ཧང་སང་ཡང་འབྲེལ་བ་ཡོད་རེད། ད་ལྟའི་ཆ་ལ་བོད་ནང་ལ་ག་རེ་ཡོད་རེད་ཟེར་ལབ་དུས་བོད་ནང་ལ་བོད་པའི་མི་གི་སེམས་ཤུགས་དང་ད་བོད་ཙམ་མ་རེད། བོད་ཕྱི་ནང་གཉིས་ཆ་ནང་ལ་བོད་པའི་མི་ལྷག་པར་དུ་བོད་ནང་བོད་ཀྱི་རང་དབང་དོན་དག་ལ་སེམས་ཤུགས་ཧང་ཆེན་པོ་དཔེ་ཧང་སང་ཡ་ཆེན་པོ་འདུག་ད་ང་ཚོ་ཉམས་ཞིབ་བྱེད་དུས་རྣམ་པ་ཚོས་མཁྱེན་གྱི་རེད། 2008ལོ་ལ་མཐོང་ཡོད། ད་ད་ལྟ་རང་ལུས་མེར་སྲེག་སྐབས་མཐོང་། ད་ཡིན་ནའི་དཀའ་ངལ་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན་བོད་ནང་ལ་ཡ་འགོ་ཁྲིད་གཉིས་འགོ་ཁྲིད་ཅིག་ད་ཏག་ཏག་ཅིག་མེད། ད་མཚོན་དོན་གྱི་འགོ་ཁྲིད་ཅིག་དགོས་ཀྱི་ཡོད་རེད་བ། འདི་པཎ་ཆེན་རིན་པོ་ཆེ་ད་ལྟ་འདི་ལ་མཚོན་དོན་གྱི་འགོ་ཁྲིད་བྱེད་ནུས་པ་ཆེན་པོ་ཞེ་དྲག་ཡོད་རེད་བ། གང་ཟེར་མི་མང་གི་མཚམས་མཚམས་མི་མང་ངོས་ནས་རྦད་དེ་སེམས་ཤུགས་ཆེན་པོ་ཞེ་པོ་བྱུང་ནས་གང་ནས་འགོ་ཁྲིད་མཁན་གྱི་ད་ཅིག་ཁོ་ཨིན་ཇི་ནང་unifying symbol ཟེར་གྱི་རེད་བ། འདི་གི་འགོ་ཁྲིད་དེ་མེད་པ་ཡིན་ན་མཚམས་མཚམས་འདི་རྦད་དེ་ནུས་པ་འདི་ཧང་སང་ཡས་ཀྱི་ད་ཉམས་ཆག་འགྲོ་གི་འདུག་བ། དེ་འདྲའི་པཎ་ཆེན་རིན་པོ་ཆེ་ད་ལྟ་འདི་ཁོ་རང་ནུས་པ་འདི་ཐོན་ཐུབ་ཡས་ཀྱི་ཧང་སང་ཡས་ཀྱི་ད་ཅིག་གི་ ད་ཅིག་ད་འདི་གི་ནུས་པ་དེ་ད་མེད་པ་བཟོས་པ་རེད་རྒྱ་མིའི་ངོས་ནས། ད་འདི་ང་ཚོ་ལས་དབང་ཐོག་ནས་ཧང་སང་ཡག་གི་ཕངས་པོ་རེད་བསམ་གྱི་འདུག་གཙོ་བོ་འདི་གཉིས་རེད་བསམ་གྱི་འདུག་ལགས་སེ། ད་ད་ལྟ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་དེ་སྔ་བོད་ནང་ལ་བཞུགས་པའི་སྐབས་སུ་ཁོ་རང་གིས་ད་ཅིག་མཛད་རྗེས་གཙོ་བོ་ག་རེ་བཞག་ཡོད་མེད་ཅིག་དང་། ཨ་ནི་འདིས་ཅིག་རྒྱ་ནག་གི་སྲིད་བྱུས་དང་རྒྱབ་འགལ་ག་འདྲ་ཕྱིན་ཡོད་མེད་འདི་ཅིག་གསུང་རོགས་གནང་ཞུ། ད་སྐུ་ཕྲེང་10པ་འདི་ད་ཧང་སང་ཡག་ཀུན་སྤྱོད་ད་ང་རང་སྒེར་གྱི་ད་ཉམས་ཞིབ་པའི་ཐོག་ནས་ད་ལྟ་འདི་པཎ་ཆེན་སྐུ་ཕྲེང་10པ་འདི་དང་། ད་ངས་སྐུ་ཕྲེང་10པ་འདི་ངས་འདི་ལ་ལྟ་གི་ཡོད། ད་པཎ་ཆེན་སྔོན་མ་བཙན་པོ་སྐབས་སུ་མགར་གྱི་ད་ཡང་སྲིད་བཟོ་འདྲ་ཅིག་བོད་བཙན་པོ་སྐབས་སུ་སྲོང་བཙན་སྒམ་པོ་ད་ང་ཚོ་རྒྱལ་པོ་རེད། དེ་ནས་བོད་བཙན་པོ་སྟོབས་ཤུགས་ད་དཔེ་སྐུ་ལས་གྲ་མ་སྐྱོན་མཁན་ད་དཔེ་ནུས་པ་ཆེ་ཤོས་ཐོན་མཁན་འདི་ད་མགར་སྲོང་བཙན་ཆགས་ཀྱི་ཡོད་རེད་བ། དེ་ནང་བཞིན་ངས་པཎ་ཆེན་10པ་འདི་མགར་སྲོང་བཙན་ནང་བཞིན་བོད་ཀྱི་ད་ལྟའི་གནས་བབ་ལ་ཡ་ཁོ་རང་འཁྲུངས་པའི་སྐབས་སུ་ད་ཁོ་རང་འདི་འཚོ་བཞུགས་བཞུགས་པའི་སྐབས་སུ་ཟེར་དགོས་རེད། འདི་འདྲའི་གི་སྙིང་སྟོབས་དང་ནུས་པ་འཇོན་ཐང་ཅིག་ངས་ངོས་འཛིན་ཞུ་དགོས། འདི་ག་འདྲས་ངོས་འཛིན་ཞུ་དགོས་ལབ་ཡིན་ན། ཁོ་རང་དང་པོ་ཉིད་ལ་ཡ་པཎ་ཆེན་རིན་པོ་ཆེ་ཁོ་རང་རྦད་དེ་དགུང་ལོ་28ལོ་ལ་1962ལོ་ལ། དེ་59བྱས་ལ་རྒྱ་མིས་བཙན་འཛུལ་བྱས་ཚར་བ་རེད་བ། དེ་བོད་ནང་ལ་ཡ་དམག་བརྒྱབ། རྒྱ་མིས་རྦད་དེ་བསད་བཅོམ་གཏོར། ལྷག་པར་དུ་62ནང་ལ་ཡ་ད་ལྟ་དེ་རྒྱ་ནག་ནང་ལས་འགུལ་ཆེན་པོ་ཞིག་བོད་ནང་ད་ལྟ་དེ་མདུན་ལྗོངས་ཆེན་མོ་ལས་འགུལ་ལས་ཞིག་སྤེལ་བ་རེད། ད་དེ་ཡིན་དེ་ག་རེ་ཟེར་བ་ཟེར་ན་མའོ་ཙེ་ཏུང་གིས་ད་རྦད་དེ་ལོ་15ནང་ལ་རྒྱ་ནག་དེ་རྦད་དེ་དབྱིན་ཇི་ལུང་པ་ལས་ད་རྦད་དཔལ་འབྱོར་ཆེ་ཟེར་གི་ད་མི་ལ་ལས་ཀ་ལེམ་ད་འདྲ་མ་འདྲ་བྱེད། འདི་ལ་དུས་འདི་གི་མི་འདི་འདིའི་སྲིད་བྱུས་འདི་རྦད་ཁོ་རང་སྦོ་ལུག་བྱས། བོད་དང་རྒྱ་ནག་ཚང་མ་ནི་མུ་གེ་ཐེབས་རྦད་དེ་མི་མང་པོ་ཤི་བ་རེད་ད། འདི་སྐབས་སུ་1959ལོ་ལ་ཡ་ཟིང་འཁྲུག་བྱུང་དུས་མི་མང་པོ་ཞེ་པོ་ཅིག་རྒྱ་མིའི་བཙོན་ཁང་ནང་བཅུག་རྦད་བཙོན་ཁང་ནང་མུ་གེ་ཐེབས་ནས་ཤི། འདི་དཀའ་ངལ་འདི་བྱས། ད་དགོན་པ་གཏོར་རྒྱུ་འདི་གས་ཚང་མ་1962ལོ་ལ་པཎ་ཆེན་རིན་པོ་ཆེ་དགུང་ལོ་28ལོ་ལ་ཡ་འདི་གས་ཚང་མ་ཡིག་འབྲུ་70000ལ་སྙན་ཞུ་ནང་ལ་ཕབ་པ་རེད་ད། བོད་ཡིག་ནང་ལ་བྲིས། རྒྱ་ཡིག་ནང་ལ་བྲིས། ད་འདི་མའོ་ཙེ་ཏུང་ལ་ཕུལ་བ་རེད་ད། ད་དེ་དུས་སྐབས་དེ་དུས་1962ནས་མའོ་ཙེ་ཏུང་ལ་ད་སྙན་ཞུ་དང་འདི་འདྲས་རྦད་དགག་པ་རྒྱག་ཡ་ད་ཕར་བཞག་དེ་དུས་མའོ་ཙེ་ཏུང་ལ་རྦད་མིག་ཟུར་མིག་ལྟ་ཐུབ་ཀྱི་མ་རེད། ཁྱེད་རང་མིག་ཟུར་མིག་ལྟ་བ་ནི་ཁྱེད་རང་རྦད་བཙོན་ཁང་ནང་ཏག་ཏག་ཟེར་བ་རེད། དཔེར་ན་ངས་སྒྲུང་ཅིག་བཤད་འོ། སྐབས་དེ་དུས་མའོ་ཙེ་ཏུང་བསྟོད་པ་རྐྱང་རྐྱང་བཏང་བསྡད་ཡོད་རེད། དེ་དུས་རྒྱ་མི་གཅིག་གིས་དེ་དུས་མའོ་ཙེ་ཏུང་གིས་འདི་བྲིས་པ་རེད་ས། རི་མོ་ཆེན་པོ་དེ་འདྲ་བྲིས་འདུག་རི་མོ་བྲིས་དུས་ཁོ་རི་མོ་བྲིས་ཀྱི་བྲིས་པ་རི་མོ་སྣག་ཚ་དེ་འཐོར་འདུག་དེ་སྣག་ཚ་འཐོར་དུས་ཁོ་ལ་རྦད་དེ་ཁྱོད་མའོ་ཙེ་ཏུང་ལ་རྦད་དེ་ཟུར་ཟ་བྱས་སོང་ཟེར་ནས་ཁོ་རྦད་བཙོན་ཁང་ནང་བཅུག་དེ་འདྲའི་གི་སྐབས་སུ་ལ་མི་ཚང་མ་རྦད་རྒྱ་མི་དམག་མི་གཞན་པ་དེ་གི་ཚང་མ་མའོ་ཙེ་ཏུང་ལ་ཡ་མིག་གཞན་སྟར་ཁུང་བཏང་མ་དེ་འདྲའི་དུས་ཚོད་ཅིག་ལ་སྐུ་ཕྲེང་པཎ་ཆེན་ད་ལྟ་སྐུ་གོང་མ་དེ་དགུང་ལོ་28ལ་ཡིག་འབྲུ་70000བྲིས་པ་དང་། ཡིག་འབྲུ་70000ནང་ལ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་བོད་ནང་ལ་ཡ་རྒྱ་མི་གི་བཙན་འཛུལ་བྱེད་རྒྱུ། ད་ལྟ་ཨ་མདོ་ས་ཁུལ་འདྲ་བོ་ཅིག་ལ་ད་རྦད་དེ་པཎ་ཆེན་རིན་པོ་ཆེ་གི་ད་ལྟ་དེ་རྦད་ས་ཁུལ་དེ་ལ་ཡ་རྒྱ་མི་གི་ད་རྦད་ད་དབྱིན་ཇི་ནང་བཞིན་ཇེ་ནོ་སའིཌ་ཟེར་གི་འདུག་རྦད་སྡེབ་གསོད་སྐོར་བྱས་པ་རེད། སྐབས་དེ་ས་ཆ་འདི་ད་ངས་ས་ཆ་དེ་དྲན་གི་མི་འདུག་འདི་ནང་ལ་ཡ་ལོ་རྒན་གོག་དང་བུད་མེད་སྤུ་གུ། ལོ་རྒན་གོག་དང་བུད་མེད་མ་གཏོགས་མི་འདུག་མི་རྒན་པ་དང་སྤུ་གུ་ཚང་མ་རྦད་བསད་བཞག་རོ་ཅིག་ད་རྦད་ཁོ་རང་ད་དེ་གཡང་ནང་མར་གཡུག་བཞག་དུས་རྦད་གཡང་གང་ཚ་ཁེངས་ཡས་ཀྱི་རོ་འདི་འདྲའི་གི་ད་རྦད་རྒྱ་ནག་ལ་ཡ་རྩོམ་བྲིས་ཁ་གཏད་བཅག་དེ་དུས་ཁོ་རང་རྩོམ་བྲིས་དུས་པཎ་ཆེན་རིན་པོ་ཆེ་ཁོ་རང་གི་ད་ལྟ་ད་འདི་ཁ་སང་ཕྱག་མཛོད་ཟེར་ཡས་འབྱོར་བས་ཁོ་རང་གི་ད་རྦད་པཎ་ཆེན་རིན་པོ་ཆེ་ཁྱེད་རང་སྐུ་ཞིག་ད་མ་བྲིས་རོགས་བྱེད། རྦད་པུས་མོ་ས་ལ་བཙུགས་ནས་ཁོ་རང་ཞུ་བ་གྱིས་དེ་འདྲའི་པཎ་ཆེན་རིན་པོ་ཆེ་འདི་འགྲིག་མ་རེད་ཟེར། ང་འགོ་ཁྲིད་ཡིན་པ་ཅན་འདི་ཁོ་རང་བྲིས་པ་རེད། འདི་བྲིས་ཙང་ཁོ་རང་རྒྱ་ནག་གི་ད་རྦད་ལོ་8བཙོན་ཁང་ནང་བསྡད་པ་རེད། བཙོན་ཁང་ནང་བསྡད་མནར་གཅོད་བཏང་འཐབ་འཛིང་བཏང་རྦད་སྨྱོན་པ་བཟོ་རོགས་བྱས་བཙོན་ཁང་ནང་། ད་རྦད་བླ་མ་ཅིག་རྦད་བཞུགས་ཁྲི་ཁ་བཞུགས་བྱས་རྦད་བཙོན་ཁང་ནང་ལ་མར་སླེབས་སོང་ད་ག་ཚོད་དཀའ་ལས་རྦད་སྙིང་སྟོབས་ག་ཚོད་རེད། དེ་ནས་བཙོན་ཁང་ནང་ལོ་8རྦད་ཁོ་རང་བཙོན་ཁང་ནང་ལ་རྦད་མནར་གཅོད་མྱངས། དེ་ནས་བཙོན་ཁང་ནང་གློད་པ་རེད། ད་1979ལོ་ལ། དེའི་རྗེས་ཡང་བསྐྱར་དུ་པཎ་ཆེན་རིན་པོ་ཆེ་བོད་ཀྱི་འགོ་ཁྲིད་ཡིན་དུས་རྦད་དེའི་རྗེས་ཡང་པཎ་ཆེན་རིན་པོ་ཆེ་རྒྱ་མི་ལ་ཡང་འཐབ་རྩོད་བྱས་རྗེས་བོད་ནང་ལ་ཡང་ཕྱིས་སུ་1980ད་ལྟའི་ཆ་ལ་བོད་ནང་ལ་རྩོམ་པ་པོ་མང་པོ་ཞིག་བོད་ནང་ཡག་པོ་ཞིག་དེ་ཐོན་ཡོང་གི་འདུག་དགོན་པ་དེ་འདྲ་མང་པོ་ཞིག་འདི་ག་ཚང་པཎ་ཆེན་རིན་པོ་ཆེ་བཀའ་དྲིན་རེད། སྐབས་དེ་དུས་པཎ་ཆེན་རིན་པོ་ཆེ་སྐུ་ལས་བསྐྱོན་འཐབ་རྩོད་བྱས་རྒྱ་མི་མཉམ་དུ། འདི་བྱས། ལྷག་པར་དུ་ད་སྐུ་ལས་མང་པོ་ཞིག་བསྐྱོན་པ་རེད་དེ། ལྷག་པར་དུ་1989ལོ་ལ་ཡ། སྤྱི་ཟླ་དང་པོའི་ནང་ཁོ་རང་དགུང་ལོ་51རེད། གཞིས་ཀ་རྩེ་ལ་པཎ་ཆེན་རིན་པོ་ཆེ་བཀའ་མཐའ་མ་དེ་ག་རེ་གནང་ཡོད་རེད་ཟེར་ལབ་པ་ཡིན་ན། བོད་ནང་ལ་རྒྱ་མི་སླེབས་ནས་ཕན་ཐོགས་ལས་གཏོར་བཅོམ་མང་ང་བྱས་སོང་། འདི་གསུངས་པ་དང་ཉི་མ་ཁ་ཤས་ཅིག་ལ་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པ་རེད། ད་རྒྱ་མིས་བཀྲོངས་པ་རེད། ད་རྡོག་རྡོག་ག་རེ་བཤད་པ་རེད། པཎ་ཆེན་རིན་པོ་ཆེ་སྐུ་ན་གཞོན་དུས་ནས་བྱས་ནས་མི་འདི་མཐའ་མ། མི་ཚེ་མཐའ་མ་བར་དུ་རྒྱ་མི་མཉམ་འཐབ་རྩོད་བྱས། མཐའ་མ་དེ་ལ་རྒྱ་མི་གིས་བཀྲོངས་པ་རེད། བཙན་པོ་སྐབས་སུ་ངས་གོང་དུ་ཞུས་ད་ག་ནང་བཞིན་བཙན་པོ་སྐབས་སུ་རྦད་བོད་ཀྱི་ད་ཅིག་གི་རྒྱལ་ཁབ་འདི་ཚོ་ལ་ཡ་ཆུང་ཆུང་ལོ་རྦད་16ནས་རྦད་འཐབ་རྩོད་བྱས་མཐའ་མ་དེ་ལ་སོ་སོའི་དམག་ས་ལ་ཤི་གི་ཡོད་རེད་བ། དེ་ནང་བཞིན་ཁོ་རང་དམག་ས་ལ་གྲོངས་པ་ནང་བཞིན། དེ་འདྲའི་གི་ད་སྙིང་སྟོབས་ད་ངས་ཟེར་ན་ད་དུས་རབས་21གི་ངས་གི་མགར་བཙན་པོ་ཅིག་ངས་ངོས་འཛིན་ཞུ་དགོས་ཞུ། ལགས་སེ། ད་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གང་མགྱོགས་གློད་གྲོལ་ཡོང་ཡ་ཐད་ལ་བོད་མི་དང་ལྷག་པར་དུ་རྒྱལ་སྤྱིའི་ངོས་ནས་ད་བར་དུ་ཅིག་གཙོ་བོ་ག་རེ་ག་རེ་རུ་ཞིག་གནང་ཡོད་མེད་དེ་ཅིག་གསུང་རོགས་གནང་། ད་རྒྱལ་སྤྱིའི་ངོས་ནས་ད་ང་ཚོ་འདི་བོད་པའི་ངོས་ནས་འདི་མང་པོ་ཅིག་འདིའི་ཐོག་ལ་ཡ་དཔེ་ཉི་མ་དྲིལ་བསྒྲགས་ལས་ཁུངས་ནས་ཡིན་པ་ཡིན་ན་ད་ཅིག་ད་ལྟ་འདི་ཡིག་འབྲུ་70000་ཅིག་ཡོད་རེད་བ། ད་འདི་མ་རྒྱལ་སྤྱི་ནང་འགྲེམས་སྤེལ་བྱས། ད་ལས་འགུལ་རབ་དང་རིམ་པ་ཞེ་པོ་ཅིག་སྤེལ་ཡོད་ད། ད་ཡིན་ནའི་མཚམས་མཚམས་སྐྱོན་ག་རེ་འདུག་ལབ་ན་ལས་འགུལ་ནང་ལ་ལས་འགུལ་ཅིག་སྤེལ་དུས་ཁོས་ཀྱི་ལས་འགུལ་འདི་ཆ་ཚང་པཎ་ཆེན་རིན་པོ་ཆེའི་སྙིང་སྟོབས་གང་ཚང་འདི་གླེང་ཐུབ་མི་འདུག་དཔེར་ན་མི་གཅིག་ཡིན་པ་ཡིན་ན་ཅིག་ཁོ་མི་གཅིག་སྐོར་འགྲེལ་བཤད་རྒྱག་པ་ཡིན་ན་ང་ཚོ་ད་ཅིག་རི་མོ་བྲིས་ཀྱི་ཡོད་ནའི་རེད། རྩོམ་བྲིས་ཀྱི་ཡོད་ནའི་མི་དེ་ལ་ཡ་མིག་དང་སྣ་ཁུག་དང་མི་དེ་གི་འགྲོ་སོ་དང་ད་ཅིག་འགྲེལ་བཤད་མང་པོ་རྒྱག་ཡ་ཡོད་རེད། ཡིན་ནའི་མི་དེ་གལ་ཆེ་ཤོས་ག་རེ་མི་དེ་བླ་སྲོག་དེ་རེད་ད། ད་ཅིག་རི་མོ་བྲིས་དུས་དཔེ་མི་དེ་མིག་དང་སྣ་ཁུག་དེ་ཚོ་ཡག་པོ་ཞེ་པོ་བྲིས་ནས་མི་དེ་གི་བླ་སྲོག་དེ་མཚམས་མཚམས་དེ་གནད་འགག་དེ་བྲིས་མ་ཐུབ་པ་ཡིན་ན་ཁོ་ཡང་ཁོ་ཏག་ཏག་ཞིག་བསྡད་དགོས། དེ་ནང་བཞིན་པཎ་ཆེན་རིན་པོ་ཆེའི་ཐོག་ལ་ང་ཚོས་ལས་འགུལ་མང་པོ་ཞིག་སྤེལ་བ་རེད། ཡིན་ནའི་པཎ་ཆེན་རིན་པོ་ཆེའི་སྙིང་སྟོབས་ཆ་ཚང་ཅིག་ང་ཚོས་འདིའི་ཐོག་ལ་ཉམས་ཞིབ་བྱས་བྱས། ཉམས་ཞིབ་བྱས་པ་ཙམ་གྱིས་ང་ཚོ་ཉམས་ཞིབ་བྱས་ཏེ་ང་ཚོ་ཉམས་ཞིབ་བྱས་ཏེ་ལོ་ཟུར་ལ་ཡ་ང་ཚོ་དཔེ་ཁུག་ཀྱོག་བྱས་བསྡད་ཡོད་རེད། དམངས་ཁྲོད་ལ་ཡ་བཤད་ཡས་བྱོས་རོགས། ད་འདིའི་ཐོག་ལ་རྣམ་པ་ཚོ་ད་འདི་དམངས་གཙོ་ནང་ལ་ད་འདི་གསར་འགོད་པ་དང་ད་ག་ནང་བཞིན་འདི་གའི་ཐོག་ནས་དམངས་ཐོག་ལ་ཡ་ཁོ་རང་པཎ་ཆེན་རིན་པོ་ཆེ་གི་ད་སྙིང་སྟོབས་གཙོ་བོ་བྱོས་རོགས། འདི་མར་གླེང་ཐུབ་ན་ད་ངས་ནུས་པ་ཐོན་གི་རེད་བསམ་གི་འདུག་གང་ཡིན་ཟེར་ན་པཎ་ཆེན་རིན་པོ་ཆེ་སྙིང་སྟོབས་འདི་མཐོང་སོང་ན་ལོ་གཞོན་པ་མང་པོ་ཅིག་ལ་སོ་སོ་ད་ག་ནང་བཞིན་སྙིང་སྟོབས་ཅིག་སྐྱེ་གི་རེད་བ། ང་ཡང་པཎ་ཆེན་རིན་པོ་ཆེ་ནང་བཞིན་བྱེད་ཀྱི་ཡིན་ཟེར་ཅིག་དེ་འདྲས་ཅིག་ཡོད་རེད་བ། ད་རྡོག་རྡོག་གོང་དུ་ཞུས་པ་ནང་བཞིན་ཁོ་རང་དཔེ་སྐུ་འཁྲུངས་པ་ནས་ཅིག་མཐའ་མ་དཔེ་དགོངས་པ་རྫོགས་པའི་དེ་དམག་སར་དགོངས་པ་རྫོགས་པའི་ཅིག་ཡོད་རེད་བ། དེ་འདྲས་ཀྱི་ད་སྙིང་སྟོབས་ཅིག་ང་ཚོ་ལ་གོ་དགོས་རེད་བ། དེ་འདྲས་ཀྱི་སྙིང་སྟོབས་འདི་མགོ་ཚོས་ལ་ཁོ་རང་གི་ལོ་རྒྱུས་འདི་ད་ལྟ་གོང་དུ་ཞུས་པ་ནས་ཆ་ཚང་ཅིག་མི་མང་ལ་ཡ་མཁྱེན་ཐུབ་ཡོད་ཟེར། ངས་ལོ་རྒྱུས་ངོས་འཛིན་ཞུ་གི་མི་འདུག་ཞུ་གི་མ་རེད། ད་ལོ་རྒྱུས་ང་ཚོ་ངོས་འཛིན་ཞུ་གི་རེད། ནས་དཔེ་ཆ་ཚང་པོ་ཞིག་གོ་བདེ་པོའི་ཐོག་ནས་དེ་འདྲས་ཅིག་ང་ཚོ་ཁྱབ་སྤེལ་བྱེད་ཐུབ་པ་ན་ང་ཚོ་ཕན་ཐོགས་རེད་བསམ། ལགས་སེ། ད་ལྟ་ང་ཚོ་བོད་མིའི་ངོས་ནས་ད་ལྟ་ཅིག་ད་ལྟ་བར་དུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གློད་གྲོལ་ཡོང་བའི་ཐད་ལ་ལས་འགུལ་རབ་དང་རིམ་པ་མང་པོ་ཅིག་སྤེལ་ཡོད་རེད། ཡིན་ནའི་ད་ད་ལྟ་བར་དུ་འདི་ལ་ཅིག་བཟང་ཕྱོགས་ཀྱི་གྲུབ་འབྲས་གང་ཡང་ཐོན་མེད་དུས། ད་སྙིང་རྗེ་ལགས་ངོས་ནས་ཡང་ཅིག་ཐབས་ལམ་གཞན་པ་དམིགས་བསལ་གྱིས་གཟིགས་གནང་གི་ཡོད་ན། ད་ངའི་ངོས་ནས་ད་ང་རང་ཉམས་ཞིབ་ཡིན་པའི་ཐོག་ནས་ད་ང་ཡི་སྔོན་མ་དང་པོ་ཉིད་ལ་ཡ་པཎ་ཆེན་རིན་པོ་ཆེ་གི་ལས་འགུལ་འདི་འདྲའི་ནང་ལ་ཡ་འདི་འདྲ་མང་པོ་ཅིག་ད་ཅིག་ང་ཚོ་ནམ་རྒྱུན་འདི་འདྲ་མཉམ་ཞུགས་བྱས་ཡོད་རེད་ད། ད་ཡིན་ན་ནུས་པ་ཐོན་ཡོད་མ་རེད་བ། ནུས་པ་མ་ཐོན། ད་ངས་བསམ་བློ་ཞུ་དང་པ་ར་ཅིག་ང་ཡི་ད་ཅིག་གི་ཞུ་གཏུག་བྱས་དུས་ཏོག་ཙམ་ཅིག་གི་ཁྱེད་གསུངས་པ་ནང་བཞིན་ཏོག་ཙམ་ཅིག་ཁོ་ནུས་པ་ཅིག་མ་ཐོན་དུས་ཐང་ཆད་ཀྱི་འདུག་ད་འདི་ཨ་ཆ་ཆོ་ཡོད་ན་ཟེར་ཆོག་ད་ཅིག་ང་རང་ཉམས་ཞིབ་དེབ་ཀློག་ཅིག་ཁོ་ཉམས་ཞིབ་ཅིག་བསམ་བློ་མང་པོ་བཏང་བྱེད་དུས། སྐྱོན་གཅིག་ངས་ད་ག་རང་མཐོང་ཟེར་ཅིག་ངས་གོང་དུ་ཞུས་པ་ནང་བཞིན། ད་ལྟ་བར་དུ་ང་ཚོས་ལས་འགུལ་སྤེལ་སྤེལ་ཤག་ལས་འགུལ་སྤེལ་ནང་ལ་པཎ་ཆེན་རིན་པོ་ཆེའི་སྙིང་སྟོབས་ཀྱི་བླ་སྲོག་དེ་ཕྱོགས་ཡོངས་ནས་གླེང་ཐུབ་མི་འདུག་དཔེར་ན་ཆ་བཞག་ན་ད་ལྟའི་ཆར་ང་ཚོ་ལས་འགུལ་སྤེལ་བསྡད་ཡོད་རེད། ཅིག་གི་ད་ལྟ་ཕལ་ཆེར་དྲིལ་བསྒྲགས་ལས་ཁུངས་ཀྱིས་ཁ་སང་གསར་འགོད་གསལ་བསྒྲགས་གནང་སོང་། གསར་འགོད་གསལ་བསྒྲགས་གནང་སོང་། གསར་འགོད་གསལ་བསྒྲགས་ནང་ལ་ཡང་ངས་ད་ལྟ་ཉམས་ཞིབ་བྱས་འདི་ནང་ལ་ཡང་ཡིག་འབྲུ་70000་སྐོར་ལ་ཁྱེད་གླེང་སློང་བྱས་མི་འདུག་ད་པཎ་ཆེན་རིན་པོ་ཆེ་གི་ཡོད་ན་མེད་ན་བྱོས་རོགས། དེ་ནང་བཞིན་ད་ནང་བཞིན་ད་ལྟ་གཞུང་འབྲེལ་མ་ཡིན་པ་ཚོགས་པ་དེ་གིས་ཁོ་རང་ཚོས་ཅིག་པཎ་ཆེན་རིན་པོ་ཆེ་ཟེར་དུས་ཅིག་ཁོ་རང་ཚོ་དཔེ་སྐྱིད་པོ་བཏང་ཡ་བཟོ་འདྲ་ཅིག་ཅིག་ད་ལྟ་དེ་ཁོ་ཚོ་ཅིག་སྤུ་གུ་པར་རྩེད་མོ་རྩེ་ཡ་དང་ད་སྤུ་གུ་རྩེད་མོ་རྩེ་བ་རེད། ངས་རྩེ་བ་མ་རེད་ཞུ་གི་མེད། ད་ཡང་ཅིག་ཁོ་ཅིག་མོག་མོག་འདྲ་ཟ་ཅིག་བྱས་ཁོ་དེ་འདྲས་ཅིག་མ་གཏོགས། གོང་དུ་ཞུས་པཎ་ཆེན་རིན་པོ་ཆེ་བླ་སྲོག་དེ་ག་རེ། ངའི་བསམ་བློ་ལ་ཡ། རྒྱ་ནག་གི་ཡིག་འབྲུ་70000་བཙོན་ཁང་ནང་ལ་མྱངས། མཐའ་མ་དེ་དམག་ས་ལ་གྲོངས་རོགས་ད། དེ་འདྲའི་ནུས་པ་ཅིག་ང་ཚོར་དགོས་རོགས་ད། ང་འདྲ་བོ་ཅིག་པཎ་ཆེན་རིན་པོ་ཆེ་བླ་སྲོག་སྐོར་གླེང་བས་ན་ང་བཙན་བྱོལ་ནང་ཐོན་ནས་མཐའ་མ་དེ་ལ་ང་ད་ལྟ་ཕོ་ལོ་23-24་ལས་ད་ལྟ་བར་བཙོན་ཁང་ནང་འགྲོ་ཡོད་མ་རེད་བ། དེ་ཡིན་དུས་ད་ནང་བཞིན་ད་ཅིག་སོ་སོའི་འཐབ་རྩོད་དོན་དུ་བཙོན་ཁང་ནང་འགྲོ་དགོས་ཡོད་ནི་རེད། མཐའ་མ་དེ་སོ་སོ་དམག་ས་ལ་ཡ་སོ་སོ་སྲོག་ཤོར་དགོས་ཡོད། འདི་འདྲའི་གི་ད་སྙིང་སྟོབས་ཅིག་ང་ཚོ་ངོས་འཛིན། སོ་སོ་བྱེད་མ་ཐུབ་ནས་འདི་ལ་ངོས་འཛིན་ཞུ་ཡས་ཅིག་ཡོད་རེད་བ། འདི་གནང་ཡས་འདི་གནང་པ་ཡིན་ན། མི་ལ་སྙིང་སྟོབས་འཕེལ་ན་མི་དེ་རང་བཞིན་ནུས་པ་ཅིག་ཐོན་འོང་གི་འདུག་ང་ཚོ་བོད་པ་ཚང་མ་སེམས་ནང་སྙིང་སྟོབས་ཡོད་རེད། མི་ཚང་མ་ལ་ཡོད་རེད། འདི་ལ་དུས་མི་ཚང་མ་ལ་བླ་སྲོག་ཡོད་རེད། འདི་སྙིང་སྟོབས་འདི་ང་ཚོ་གནས་ཚུལ་འདི་གང་ཚང་འདི་ཁྱབ་སྤེལ་བྱས་པ་ཡིན་ན། ཨ་ནི། པཎ་ཆེན་རིན་པོ་ཆེ་ད་སྐུ་སྒེར་གློད་པ་མ་ཟད་བོད་ཁོང་ཚོ་གང་ཚང་རྒྱལ་ཁབ་གང་ཚང་རྒྱ་ནག་ནས་བཅིངས་འགྲོལ་བཏང་ཐུབ་ཡས་ཀྱི་དེ་འདྲའི་གི་ནུས་པ་ཅིག་ངས་ཐོན་གྱི་རེད་བསམ་གི། མཚམས་འདི་ནས་ཉེ་ཆར་བོད་མིའི་སྒྲིག་འཛུགས་ཀྱི་བཞུགས་སྒར་དུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་མགྱོགས་མྱུར་གློད་གྲོལ་དགོས་པའི་འབོད་སྐུལ་ཞུས་འདུག་པ་མ་ཟད། རིན་པོ་ཆེ་མཆོག་ལ་བོད་ཀྱི་བླ་མ་གོང་མའི་དྲུང་ནས་དབང་ལུང་ཁྲིད་གསུམ་སོགས་ཀྱི་སྡོམ་པ་གསན་བསམ་མཛད་འཇུག་དགོས་པའི་ནན་བརྗོད་གནང་བའི་བརྙན་པར་གྱི་དུམ་བུ་ཞིག་གཤམ་དུ་གཟིགས་གནང་གི་རེད། འབོད་སྐུལ་ཞུ་ཡིག་ཕྱི་ལོ་2015་ཟླ་བ་5་པའི་ཚེས་17་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེའི་ཉིན་མོ་དང་བསྟུན། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་གཙོས། བོད་ནང་བོད་མི་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་ཐོབ་ཆེད་རྒྱབ་སྐྱོར་གནང་རོགས་ཞེས་ང་ཚོས་སྐུ་ཉིད་མཆོག་ལ་འབོད་སྐུལ་ཞུ་རྒྱུ་ཡིན། འདི་ལོའི་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེའི་ཉིན་མོ་འདི་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་ཁོང་གི་ནང་མི་རྣམས་གར་སོང་ཆ་མེད་དུ་གྱུར་ནས་མི་ལོ་20་ཧྲིལ་པོ་འཁོར་བའི་དུས་ཚིགས་དང་སྟབས་འཁེལ་ཡོད། རྒྱལ་སྤྱིའི་མནར་གཅོད་འགོག་ཐབས་དང་བྱིས་པའི་ཐོབ་ཐང་། དེ་བཞིན་ཆོས་དད་རང་དབང་སྲུང་སྐྱོབ་ཆེད་དམིགས་བསལ་རྟོག་ཞིབ་ཚོགས་ཆུང་བཅས་ཀྱིས་པཎ་ཆེན་སྐུ་ཕྲེང་11་དགེ་འདུན་ཆོས་ཀྱི་ཉི་མ་མཆོག་ གང་དུ་ཡོད་མེད་དང་ཁོང་གི་གནས་སྟངས་ཇི་ཡིན་གསལ་བཤད་དགོས་པའི་རེ་འདུན་བཏོན་ཡོད། འོན་ཀྱང་རྒྱ་ནག་གཞུང་གིས་རེ་འདུན་དེ་དག་ལ་ཡ་ལན་གང་ཡང་མ་བྱས་པར་མུ་མཐུད་ནས་ཁོང་དང་ཁོང་གི་ནང་མི་རྣམས་བཀག་ཉར་བྱེད་བཞིན་ཡོད། བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་ཡང་སྲིད་འཚོལ་ཞིབ་བྱ་རྒྱུའི་ལམ་ལུགས་དེར་ཆོས་མེད་སྨྲ་བའི་རྒྱ་ནག་གུང་ཁྲན་ཏང་གི་བཙན་དབང་འོག་དབང་བསྒྱུར་བྱ་ཐབས་བྱེད་བཞིན་ཡོད། ཀུན་གཟིགས་པཎ་ཆེན་ཡང་སྤྲུལ་མཆོག་ཆོས་ཕྱོགས་ཀྱི་དབུ་ཁྲིད་ཅིག་ཡིན་སྟབས་བརྒྱུད་པའི་བླ་མ་གོང་མ་རྣམས་ཀྱི་དྲུང་ནས་དབང་ལུང་ཁྲིད་གསུམ་སོགས་ཀྱི་གདམས་པ་མང་པོ་ཞིག་གསན་བསམ་མཛད་དགོས་པར་བརྟེན། རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་གནོན་ཤུགས་གང་ཡང་མེད་པའི་སྒོ་ནས་ཁོང་ལ་གོ་སྐབས་ངེས་པར་དུ་འབུལ་དགོས། བོད་མི་རྣམས་རྒྱ་ནག་གཞུང་གི་དབང་བསྒྱུར་འོག་སྡུག་བསྔལ་མྱ་ངན་མྱངས་དང་མྱོང་བཞིན་ཡོད། ལྷག་པར་དུ་རྒྱ་ནག་གཞུང་གིས་བོད་མིའི་ཆོས་དད་དང་ཆབ་སྲིད་རང་དབང་ཐོག་དམ་དྲག་བྱས་པ་དང་། བོད་མིའི་རིག་གཞུང་དང་ཁོར་ཡུག་གཏོར་བཤིག་བཏང་བ། བོད་མི་རྣམས་རྒྱ་ནག་གཞུང་གི་དཔལ་འབྱོར་ཟུར་ཕུད་དང་མི་རིགས་དབྱེ་འབྱེད་བྱས་པ་སོགས་ལ་བརྟེན་ནས། ཕྱི་ལོ་2009་ནས་ད་བར་བོད་མི་138་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་བཞིན་པའི་སྲིད་བྱུས་ལ་ཞི་རྒོལ་རྔམ་སྟོན་གནང་ཡོད། དེར་བརྟེན་བོད་མིའི་སྒྲིག་འཛུགས་ཀྱིས་བོད་མི་དང་བོད་དོན་རྒྱབ་སྐྱོར་བ། དེ་བཞིན་འཛམ་གླིང་ཁྱོན་ཡོངས་སུ་གནས་པའི་བོད་ཀྱི་གྲོགས་པོ་བཅས་ལ་གཤམ་འཁོད་ལས་གཞི་ཁག་ལག་བསྟར་གནང་ཐོག་ཕྱི་ལོ་2015་ཕྱི་ཟླ་5་པའི་ཚེས་17་ཉིན་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེའི་ཉིན་མོ་སྲུང་བརྩི་གནང་རོགས་ཞེས་འབོད་སྐུལ་ཞུ་རྒྱུ་ཡིན། དེ་ཐོག་དོན་ཚན་དང་པོ། རང་ཉིད་གནས་སྡོད་བྱེད་སའི་ཁུལ་དུ་སྨོན་ལམ་གསུང་འདོན་དང་མཆོད་མེ་ཞལ་ཕྱེ། དེ་བཞིན་བོད་དང་པཎ་ཆེན་རིན་པོ་ཆེའི་རྣམ་ཐར་སྐོར་བགྲོ་གླེང་གནང་རྒྱུ། གཉིས་པ། འབྲེལ་ཡོད་སྲིད་གཞུང་དང་གྲོས་ཚོགས་འཐུས་མི་རྣམས་ལ་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་རེ་འདུན་ཞུ་སྙན་ཕུལ་བ་བརྒྱུད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་གཙོས་པའི་བོད་མི་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་ཐུབ་ཐབས་གནང་དགོས། དེ་ཡིག་ཆའི་ག་རེ་ཟེར་དཔེ་མཚོན་དབྱིན་ཡིག་ཐོག་གསལ་བསྒྲགས་བྱས་པ་འདི་མཉམ་དུ་སྦྱར་ཡོད། གསུམ་པ། འབྲེལ་ཡོད་གསར་འགོད་པ་རྣམས་དང་འབྲེལ་བ་གནང་ནས་ལས་འགུལ་སྤེལ་བ་དེ་དག་གསར་ཤོག་ཏུ་འདོན་སྤེལ་གནང་ཐབས་བྱ་རྒྱུ། དེ་ཡང་གསར་འགོད་པར་འབྲེལ་གཏུག་བྱེད་སྟངས་ཀྱི་དཔེ་མཚོན་འདི་མཉམ་དུ་སྦྱར་ཡོད། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་གི་སྐོར་གོ་རྟོགས་སྤེལ་ཆེད་གཤམ་གསལ་དྲ་ཚིགས་ཁ་བྱང་www.solidaritywithtibet.org་ལ་གཟིགས་རོགས་གནང་། ཕྱི་ལོ་2015་ཕྱི་ཟླ་4་པའི་ཚེས་21་ལ། བཀའ་བློན་བདེ་སྐྱིད་ཆོས་དབྱངས། ད་སྙིང་རྗེ་ལགས། ད་དེ་ནས་ད་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྒྱ་ནག་གཞུང་གིས་ཐོག་མར་འཛིན་བཟུང་བྱས་པའི་སྐབས་སུ་པཎ་ཆེན་རིན་པོ་ཆེ་དགུང་ལོ་6་ལ་སོན་ཡོད་པ་དང་། ད་ཁོ་རང་གིས་རྒྱ་ནག་གཞུང་གིས་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་འཛིན་བཟུང་བྱས་ནས་ད་ད་ལྟ་བར་དུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགུང་ལོ་26་ལ་ཕེབས་ཏེ་ཡོད་པ་དང་། ཅིག་ལོ་ཚིགས་འདི་མཚོན་ན་ད་ད་ལྟ་ཅིག་ན་གཞོན་དར་མ་ཅིག་ལ་ངོས་འཛིན་བྱེད་དགོས་རེད། ད་དེ་འདྲས་ཅིག་རྒྱ་ནག་གཞུང་གིས་ད་དུང་མུ་མཐུད་ནས་ཅིག་བཙན་ཁྲིད་བྱས་ཡོད་པ་འདི་ཅིག་རྒྱལ་སྤྱིའི་གི་ད་རྒྱལ་སྤྱིའི་ཁྲིམས་ཀྱི་འབྲུ་དོན་ག་རེ་དང་འགལ་གྱི་ཡོད་ན་འདི་ཅིག་གསལ་བཤད་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་འདི་དཀོན་མཆོག་གསུམ། ད་འདི་ཁྲིམས་དཔེར་ན་ཅིག་རྒྱལ་སྤྱིའི་གི་ཁྲིམས་ནང་ལ་ང་ཚོ་རྒྱལ་ཁབ་བར་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་བར་ལ་ཡ་ད་ཁྲིམས་ཀྱི་གཙོ་བོ་དེ་སིམ་སི་མཉམ་འབྲེལ་རྒྱལ་ཚོགས་ཆགས་ཀྱི་ཡོད་རེད་བ། མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་གལ་ཆེ་ཤོས་ཅིག་ཡོད་རེད། ད་ཁྲིམས་དེ་མཉམ་འབྲེལ་རྒྱལ་ཚོགས་བཟོ་དགོས་རྒྱུ་མཚན་ག་རེ། དང་པོ་ཉིད་ལ་བཟོ་དགོས་རྒྱུ་མཚན་ག་རེ་ལབ་ན་རྒྱལ་ཁབ་གཅིག་གཅིག་ལ་བཙན་འཛུལ་བྱེད་དགོས་རེད་བ། ཨིན་ཇི་ནས་བདག་དབང་ཟེར་གྱི་འདུག་འདི་བཙན་འཛུལ་དེ་བཀག་ཡའི་ཆེད་དུ་མཉམ་འབྲེལ་རྒྱལ་ཚོགས་བཙུགས་པ་རེད་བ། པཎ་ཆེན་རིན་པོ་ཆེ་ད་འདི་གོང་དུ་ཞུས་པ་ནང་བཞིན་བོད་ཀྱི་འགོ་ཁྲིད་རེད། པཎ་ཆེན་རིན་པོ་ཆེ་བཙན་འཛུལ་བྱེད་དུས་བོད་ཀྱི་བདག་དབང་བཙན་འཛུལ་བྱས་རེད་བ། ད་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྩ་འཛིན་གྱི་ད་དཔེ་ཡིག་ཆའི་གི་རྩ་འཛིན་དང་པོ་ཉིད་ལ་དབུ་བརྙེས་ཀྱི་ད་དཔེ་བོད་རྒྱལ་ཁབ་གཅིག་གཅིག་ལ་བཙན་འཛུལ་ཧམ་ཟོས་བྱེད་ཀྱི་མེད་ཟེར་བྱས་རེད་བ། འདི་དང་འགལ་བ་རེད་ད། ད་འདི་ང་ཚོ་མཁྱེན་གྱི་རེད་བ། མཉམ་འབྲེལ་རྒྱལ་ཚོགས་ཁོ་རང་གིས་དཔེ་དེ་བོད་ཐོག་ལ་ཡ་གྲོས་ཆོད་ཐེངས་མ་གསུམ་རེ་བཞི་རེ་བཞག་ཡིན་པ། བོད་ཀྱི་བདག་དབང་གང་ཚང་འཕྲོག་བཞག་ཟེར། ད་འདི་བོད་ཀྱི་བླ་སྲོག་འཕྲོག་རྒྱ་ནག་ཁོ་རང་ཚོ་སྔོན་མ་དཔེ་དེ་ཉི་ཧོང་གིས་དཔེ་དེ་རྒྱ་ནག་གི་བླ་སྲོག་འཕྲོག་དུས་རྒྱ་མི་ག་ཚོད་སྐད་ཤོར་སོང་། རེད་བ་ཡ། གསར་བརྗེ་ཅིག་ད་བྱས་པ་རེད་ད་དཔེ། དེ་ང་ཚོ་ལ་གཅིག་པ་གཅིག་རྐྱང་བྱེད་དགོས་རེད་ད། འདི་དཔེ་དེ་མི་གི་ད་དཔེ་དེ་བླ་སྲོག་འཕྲོག་ཟེར་དུས་མི་གི་ད་དཔེ་དེ་ད་ཡོད་ན་མེད་ན་ད་འཕྲོག་བཞག་རེད། ད་འདི་ཁྲིམས་དང་གང་ཅིའི་ཐད་ནས་འགལ་གྱི་ཡོད་རེད། གཉིས་ལྡན་དེ་ལ་ཡ་རྒྱལ་ཁབ་གཅིག་ཙམ་མ་རེད། ཁོ་མི་སྒེར་གཅིག་གིས་ད་ཅི་གོང་དུ་ཞུས་པ་ནང་བཞིན་སྒེར་གཅིག་ཕྲུ་གུ་བྱིས་པ་གཅིག་ཁོ་རང་ལོ་6་7་དུས་འདི་ཁོ་ཆབ་སྲིད་སྐོར་གནས་ཚུལ་ཁྱེར་ཡོད་མ་རེད་བ། ད་ངོ་མ་བྱས་ན། ཁོ་ཁོ་རང་རང་དབང་ཁྱེར་མེད་པ། ཁོ་རང་འདི་འདྲ་ཆབ་སྲིད་ནང་ད་ཚུད་ཕྱིན་དུས་ཁོ་ཁོ་རང་སྒེར་གྱི་ད་བྱིས་པའི་གི་ཐོབ་ཐང་དང་མི་སྒེར་གཅིག་གི་རང་དབང་ད་སྒེར་དང་རྒྱལ་ཁབ་ཀྱི་བདག་དབང་གཉིས་ཆ་ཐོག་ནས་བཙན་འཕྲོག་བྱས་པ་ཅིག་ལ་ངོས་འཛིན་ཞུ་དགོས་རེད་གསུངས་འདུག། དེ་དང་ཆབས་ཅིག་ཁ་སང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དང་བསྟུན། བཞུགས་སྒར་དུ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་ཀྱི་གཞོན་ནུ་ལྷན་ཚོགས། དེ་བཞིན་བོད་ཀྱི་བུད་མེད་ལྷན་ཚོགས་བཅས་གཞུང་འབྲེལ་མ་ཡིན་པའི་ཚོགས་པ་གསུམ་ནས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་སྲུང་བརྩི་ཞུས་པ་དང་ཆབས་ཅིག་རྒྱ་ནག་གཞུང་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མགྱོགས་མྱུར་གློད་གྲོལ་དགོས་པའི་ལས་འགུལ་ཞིག་ཀྱང་སྤེལ་འདུག། ལོ་ངོ་ག་ཚད་འགྲོ་བ་ཡིན་ན་ང་རང་ཚོ་བོད་མི་ནས་བོད་ནང་ལོགས་ཡིན་ན་འདྲ། བོད་ཕྱི་ལོགས་ཡིན་ན་འདྲ། བོད་མི་ཚང་མའི་ངོས་ནས་པཎ་ཆེན་རིན་པོ་ཆེ་ལ་ཨ་ནི་དུས་རྟག་ཏུ་སོ་སོའི་ཨ་ནི་ཁོག་པའི་སྙིང་ནང་ལ་རྦད་མ་བརྗེད་པའི་ཐོག་ནས་ག་དུས་ཡིན་ན་དྲན་བསྡད་པ་དང་། དེ་ག་ནང་བཞིན་པཎ་ཆེན་རིན་པོ་ཆེ་ལ་ང་ཚོའི་གི་དད་པ་དང་ཡིད་ཆེས་ཨ་ནི་མྱུར་དུ་མྱུར་དུ་གློད་གྲོལ་ཡོང་བའི་གི་ཨ་ནི་རེ་བ་དང་ཡོད་པའི་ཐོག་ནས་དེ་རིང་དེ་ཨ་ནི་དགའ་སྟོན་གྱི་སྲུང་བརྩི་ཅིག་ཆགས་བསྡད་ཀྱི་འདུག་རྒྱ་ནག་གཞུང་གི་ངོས་ནས་པཎ་ཆེན་རིན་པོ་ཆེ་འཛིན་བཟུང་བྱེད་དགོས་པ་དེ་ཆབ་སྲིད་ཀྱི་དམིགས་ཡུལ་གྱི་ངོ་བོ་ཐོག་ནས་ཨ་ནི་བོད་ཀྱི་བླ་སྤྲུལ་ཨ་ནི་ཡང་སྲིད་ངོས་འཛིན་བྱེད་ཡ་ཐོག་ལ་ཐེ་བྱུས་བྱེད་པའི་ཐོག་ནས་ཁོ་རང་ཚོ་གིས་ད་དེ་ཆབ་སྲིད་ཀྱི་ངོ་བོ་ཐོག་ནས་བྱས་བཞག་རྒྱུ་ཅིག་ཆགས་བསྡད་ཀྱི་འདུག་དེ་ལ་ང་ཚོ་གིས་ངོས་འཛིན་མེད་པའི་ཐོག་ནས་བོད་ཀྱི་པཎ་ཆེན་རིན་པོ་ཆེ་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་ང་རང་ཚོ་པཎ་ཆེན་རིན་པོ་ཆེ་དངོས་ཡོད་དེ་ཡིན་པ་དང་། དེ་ལ་མུ་མཐུད་ནས་ང་ཚོ་གིས་ཨ་ནི་བརྩི་སྲུང་བྱས་བསྡད་ཀྱི་ཡོད་པ་འདི་གི་རྣམ་པ་ཚོ་ཆེད་དུ་ཨ་ནི་དེ་རིང་གི་ང་ཚོ་དེ་ལས་འགུལ་ཆགས་བསྡད་ཀྱི་འདུག་འདི་དང་མཉམ་དུ་དེ་རིང་གི་ལས་འགུལ་གྱི་ཨ་ནི། ད་དེ་རིང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགུང་གྲངས་26་ཕེབས་ཀྱི་ཡོད་རེད། ཨ་ནི་ཁོང་གི་འཁྲུངས་སྐར་ཡིན་ཙང་དེ་རིང་དེ་རྡ་རམ་ས་ལ་ཡོད་པའི་ད་ལྟ་གཞུང་འབྲེལ་མ་ཡིན་པ་ཚོགས་པ། ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས། ས་གནས་གཞོན་ནུ། ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་མཉམ་རུབ་ཀྱི་ཐོག་ནས་ཨ་ནི་འཁྲུངས་སྐར་སྲུང་བརྩི་གི་དགའ་སྟོན་ཉིན་མོ་ཅིག་ཆགས་བསྡད་ཀྱི་འདུག་དེ་རིང་དེ་ང་ཚོ་འཛོམས་པའི་ཐོག་མ་ད་པཎ་ཆེན་རིན་པོ་ཆེ་ད་ལྟ་ཡང་ད་བཙོན་ཁང་ནང་ལོགས་ལ་ནི་རེད། ད་ག་ནང་བཞིན་གར་སོང་ཆ་མེད་ཕྱིན་རེད། དེའི་གི་རྣམ་པ་སྟོན་ཡས་ཆེད་དུ་ཅིག་ཕ་གིའི་བཙོན་ཁང་རྣམ་པ་འདྲ་བོ་ཅིག་བཟོས་བྱས་དེ་འདྲས་ཀྱི་འཁྲབ་སྟོན་ཆུང་ཆུང་ཅིག་བྱས། དེ་རྗེས་ནས་ད་དེ་སྤུ་གུ་མང་པོ་ཞེ་པོ་ཅིག་སླེབས་ཤག་ཨ་ནི་མི་མང་མཉམ་དུ་དེང་དུས་ཀྱི་ད་འགྲོ་སྟངས་གཞི་བཟུང་སྐྱེས་སྐར་སྲུང་བརྩི་བྱེད་པའི་སྐབས་སུ་ལ་ང་ཚོས་ག་ལ་བར་ད་ཀེག་གཏུབ་བྱས་ཏེ་མི་མང་དཀྱིལ་ལ་དགའ་སྟོན་བྱས་བྱས་རོ། དེ་འདྲས་བྱས། ཨ་ནི་འདི་དང་མཉམ་དུ་ཨ་ནི་རྗེས་བོད་ཀྱི་སྲོལ་རྒྱུན་དང་འབྲེལ་བ་རེད། དེ་ག་ནང་བཞིན་དེང་དུས་ཀྱི་རྩེད་མོ་མང་པོ་ཅིག་ཐོག་ནས་ཨ་ནི་ཅིག་དགའ་དགའ་སྤྲོ་སྤྲོ་གི་ཅིག་ངོ་བོ་ཐོག་ནས་ཨ་ནི་པཎ་ཆེན་རིན་པོ་ཆེ་དྲན་གསོ་བྱེད་ཡ་དང་མཉམ་དུ་ཁོང་རང་གི་སྲུང་བརྩི་འཁྲུངས་སྐར་སྲུང་བརྩི་བྱེད་ཡ་གི་ད་ལས་འགུལ་ཆགས་བསྡད་ཀྱི་འདུག་ལགས་སོ། རྡོ་སེང་ལགས། ད་ད་ལྟ་ཁྱེད་རང་གིས་གསུང་ཡ་ལ་ཡ་ད་ཅིག་ང་ཚོ་དགའ་དགའ་སྤྲོ་སྤྲོའི་ངང་ནས་འཁྲུངས་སྐར་སྲུང་བརྩི་བྱེད་ཀྱི་ཡིན་གསུངས་སོང་། ཡིན་པ་ཡིན་ནའི་པཎ་ཆེན་རིན་པོ་ཆེ་ད་རྒྱ་ནག་གཞུང་གིས་ད་ལྟ་བར་དུ་ཅིག་བཙན་ཁྲིད་བྱས་ནས་ང་ཚོ་ག་ཡོད་ག་བ་ཡོད་མ་དེ་ཧ་གོ་གི་ཡོད་མ་རེད། ཡིན་པ་ཡིན་ནའི་བོད་མི་ཚོས་བཙན་བྱོལ་ནང་ལ་ཡོད་བོད་མི་ཚོས་ད་པཎ་ཆེན་རིན་པོ་ཆེ་ལོ་ལྟར་རེ་བཞིན་ཡོད་པ་ནང་བཞིན་གྱི་སྲུང་བརྩི་བྱེད་ཀྱི་ཡོད་རེད། འདི་གི་ཅིག་ཚོར་བ་དེ་ཅིག་དགའ་སྐྱོ་གཉིས་ལྡན་འདྲ་ཞིག་མི་འདུག་ལགས་འོང་། ད་གཙོ་བོ་དེ་སེམས་པ་སྐྱོ་བ་ཅིག་ལ་ད་ལྟའི་ཆ་ལ་ང་ཚོ་འཁྲུངས་སྐར་སྲུང་བརྩི་བྱེད་ཀྱི་ཡོད་རེད་དེ། ཡིན་ནའི་པཎ་ཆེན་རིན་པོ་ཆེ་ག་བ་ཡོད་མེད། གནས་སྟངས་ག་འདྲས་ཅིག་ལ་ཡོད་མེད་ང་ཚོ་ཧ་གོ་གི་ཡོད་མ་རེད། ཡིན་ན་ཡང་ཁོང་རའི་འཁྲུངས་སྐར་སྲུང་བརྩི་བྱེད་པའི་སྐབས་སུ་ལ་ང་ཚོས་ཀྱི་བརྡ་ལན་གསལ་བོ་ཅིག་ག་རེ་སྟོན་དགོས་ལབ་ན། ད་ལོ་ངོ་20་རིང་ལ་པཎ་ཆེན་རིན་པོ་ཆེ་ག་བ་ཡོད་མེད་ང་ཚོ་ཧ་གོ་གི་ཡོད་མ་རེད་དེ། ཡིན་ནའི་བོད་མི་ཚོས་ཀྱི་པཎ་ཆེན་རིན་པོ་ཆེ་བརྗེད་མེད་པ་ག་དུས་ཡིན་ན་དུས་རྟག་ཏུ་ང་རང་ཚོ་གི་སེམས་པ་ལ་དྲན་བསྡད་ཀྱི་ཡོད་པ་འདི་འདྲས་ཀྱི་རྣམ་པ་ཐོག་ནས་ད་འཁྲུངས་སྐར་སྲུང་བརྩི་གི་ཅིག་ཐོག་ནས་ཨ་ནི་བརྡ་ལན་གཙོ་བོ་དེ་པཎ་ཆེན་རིན་པོ་ཆེ་ཁོང་རའི་ག་བ་བཞུགས་ཡོད་ན་བོད་མི་ཚོ་གི་བརྗེད་མེད་པ་གི་བརྡ་ལན་ཅིག་ཐོན་ཡ་བྱས། གཉིས་པ་དེ་རྒྱ་ནག་གཞུང་གི་ངོས་ནས་ད་པཎ་ཆེན་རིན་པོ་ཆེ་ད་ལྟ་འཛིན་བཟུང་བྱས་བྱས་ད་ལོ་ངོ་དེ་འདྲའི་མང་པོ་འགྲོ་གི་ཡོད་རེད། དེ་ནས་བོད་མི་ཚོས་ཀྱི་དུས་ཚོད་ག་ཚོད་རིང་པོ་འགྲོ་བ་ཡིན་ན་ང་ཚོའི་ངོས་ནས་པཎ་ཆེན་རིན་པོ་ཆེ་བརྗེད་ཀྱི་མེད་པ། དེ་ག་ནང་བཞིན་མུ་མཐུད་ནས་ཁོང་རའི་གློད་གྲོལ་ཡོང་ཐབས་ཆེད་དུ་ལས་འགུལ་སྣ་ཁ་མང་པོ་སྤེལ་གྱི་ཡོད་པ་འདི་མུ་མཐུད་ནས་སྤེལ་གྱི་ཡིན་པ་དེ་འདྲའི་གི་ཅིག་བརྡ་ལན་གསལ་པོ་ཅིག་ཆགས་བསྡད་ཀྱི་འདུག་ལགས་སོ། རྣམ་པ་ཚོ་ད་རེས་དེ་ལ་ཡ་ད་ཅིག་ག་ལབ་དགོས་རེད། རྒྱ་ནག་གཞུང་ལ་བརྡ་ལན་གཙོ་བོ་དེ་ད་རྒྱལ་སྤྱི་རེད། ད་ག་ནང་བཞིན་རྒྱ་ནག་གཞུང་ལ་ཡ་བརྡ་ལན་གཙོ་བོ་དེ་རྣམ་པ་ཚོའི་ངོས་ནས་ད་པཎ་ཆེན་རིན་པོ་ཆེ་ད་ལྟ་གོ་བ་མེད་པ་དེ་ཁྱེད་རང་ཚོའི་རྣམ་པ་ཚོ་གི་ད་མཁྱེན་རྟོགས་མེད་པ་དང་། ད་ག་ནང་བཞིན་ཨ་ནི་རྒྱལ་སྤྱིའི་ནང་ལོགས་ཀྱི་མང་ཚོགས་ལ་ཡ་ད་ང་ཚོ་ག་དུས་ཡིན་ནའི་བོད་མི་ཚོས་ཀྱི་ཨ་ནི་སེམས་པའི་གཏིང་ལ་ཡ་པཎ་ཆེན་རིན་པོ་ཆེ་འདུག་བྱས་ནས་ཡོད་རེད། དེ་འདྲས་ཅིག་གི་བརྡ་ལན་གཙོ་བོ་ཡིན་ན། ལགས་འོང་། ད་གཙོ་བོ་དེ་རྒྱ་ནག་གཞུང་གི་ངོས་ནས་པཎ་ཆེན་རིན་པོ་ཆེ་ཨ་ནི་འཛིན་བཟུང་བྱས་བྱས་ཁོ་རང་ཚོའི་ངོས་ནས་པཎ་ཆེན་ཅིག་རྫུན་མ་ཅིག་ཡར་བསྐོ་བཞག་བྱས་པ་འདི་བོད་པའི་གི་སྲོལ་རྒྱུན་གྱི་ད་ཅིག་བླ་མ་རེད། སྤྲུལ་སྐུ་ངོས་འཛིན་བྱེད་སྟངས་ཀྱི་ཨ་ནི་ཅིག་ཡང་སྲིད་ངོས་འཛིན་བྱེད་སྟངས་ལ་ཐེ་བྱུས་བྱས་བྱས་ཨ་ནི་བོད་པའི་གི་ཆོས་དད་རང་དབང་འདི་ང་ཚོ་ལག་པ་ནས་འཕྲོག་གི་ཡོད་རེད། དེའི་གི་དམིགས་ཡུལ་འདི་ཅིག་ཁོ་སྤྲུལ་སྐུ་དང་བླ་མ་བྱེ་བྲག་ཙམ་མ་ཡིན་པ་ཆབ་སྲིད་ཀྱི་ཅིག་དགོས་མཁོ་དབང་གི་ཐོག་ནས་དེ་འདྲས་ཅིག་བྱེད་ཀྱི་ཡོད་ཙང་འདི་ལ་ང་ཚོའི་ངོས་ནས་ངོ་རྒོལ་ཅིག་རྣམ་པ་ཤུགས་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་འདི་དང་མཉམ་དུ་ད་ད་ལྟ་པཎ་ཆེན་རིན་པོ་ཆེ་ཁོང་རའི་ག་བ་ཡོད་ན་མུ་མཐུད་ནས་ང་ཚོ་གི་ད་བརྗེད་མེད་པའི་ཐོག་ནས་ང་རང་ཚོ་བོད་ཀྱི་པཎ་ཆེན་རིན་པོ་ཆེ་ག་ད་དགེ་འདུན་ཆོས་ཀྱི་ཉི་མ་ང་ཚོ་གི་ད་ངོས་འཛིན་ཞུ་གི་ཡོད་པ་འདི་གི་ཅིག་དྲན་རྟེན་དང་མཉམ་དུ་ད་ཅིག་དགའ་དགའ་སྤྲོ་སྤྲོ་གི་ལས་འགུལ་ཆགས་ཀྱི་འདུག་འདི་དང་མཉམ་དུ་ད་གོ་སྐབས་ཟིན་པའི་ཐོག་ནས་ད་ལྟ་གསར་འགོད་བརྒྱུད་ལམ་ཐོག་ནས་ཨ་ནི་རྒྱལ་ཁབ་ཁག་གི་དཔོན་རིགས་རེད། དེ་ག་ནང་བཞིན་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ད་ད་ལྟ་གར་ཡོད་ཆ་མེད་ཀྱི་ད་ལྟ་ཁོ་རང་ཚོ་སྡེ་ཚན་ཅིག་ཡོད་རེད། དེ་ལ་དམིགས་བསལ་ང་ཚོས་འབོད་སྐུལ་ཞུ་ཡ་ཅིག་ལ་ད་ད་ལོ་ལོ་20་འཁོར་གྱི་ཡོད་རེད། དེ་སོང་ཙང་པཎ་ཆེན་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་གི་ནང་མི་ད་ལྟའི་ཆ་ལ་གནས་སྟངས་ག་འདྲས་ཡོད་མེད། ག་བ་ཡོད་མེད། དེ་ལ་གློད་གྲོལ་ཆེད་དུ་ཨ་ནི་ཡིན་གཅིག་མིན་གཅིག་རྒྱ་ནག་གཞུང་ལ་ད་ཞུ་དགོས་འདུག་ཟེར་ན་ནི་དེ་འདྲས་ཀྱི་ཅིག་ད་ལས་འགུལ་ཆགས་བསྡད་ཀྱི་འདུག་ལགས་སེ། ད་ད་ལྟ་བོད་མིའི་གི་ངོས་འཛིན་བྱེད་བཞིན་པའི་གི་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ནས་ད་འདི་ལོ་ལོ་20་ཧྲིལ་པོ་འཁོར་གྱི་ཡོད་པའི་གནས་སྟངས་དེ་འདྲ་ཞིག་འོག་ལ་ཡང་དཀྱིལ་མ་ཅིག་ལ་ད་རྒྱ་ནག་གཞུང་གིས་ངོས་འཛིན་བྱས་པའི་གི་པཎ་ཆེན་རིན་པོ་ཆེ་ཅིག་མི་མང་ལ་ངོ་སྤྲོད་བྱས་པའི་འདིའི་ཐད་ལ་བོད་མི་མང་ཚོགས་ཀྱི་ད་ཅིག་བསམ་ཚུལ་ག་རེ་འདྲ་བྱུང་ཡོད་མེད་གཅིག་བྱས། ཁོ་རང་གི་ཉེ་ཆར་ད་ད་ལྟ་བོད་ནང་ལོགས་ཀྱི་དགོན་སྡེ་ཁག་ནང་ལོགས་ཀྱི་ད་ལྟ་གྲྭ་པ་འདི་གའི་གི་ཞལ་གྲངས་འདི་ཅིག་ཇེ་མང་དུ་གཏང་དགོས་པའི་གཏམ་བཤད་དེ་འདྲ་ཅིག་བྱས་ཤག་ཨ་ནི་འདི་ལ་ཡང་བོད་མི་ཁག་ཅིག་གིས་ད་ཅིག་བཟང་ཕྱོགས་ཀྱི་རྣམ་པ་འདྲ་བོ་ཅིག་ལ་ངོས་འཛིན་བྱས་ཤག་ཨ་ནི་འདི་ལ་རྣམ་པ་ཚོའི་བསྟི་གནས་ཁང་གི་ངོས་ནས་གཟིགས་ཕྱོགས་ག་རེ་འདྲ་བོ་ཡོད་ན། ད་འདི་ལྟ་སྟངས་གཉིས་ཡོད་རེད་བསམ་གྱི་འདུག་པཎ་ཆེན་ད་ལྟ་རྒྱ་ནག་གཞུང་གིས་ངོས་འཛིན་བྱས་པཎ་ཆེན་འདི་ལ་ཡ་ རྣམ་པ་ཚོ་མཁྱེན། ཡོངས་གྲགས་བོད་མི་མང་གིས་ངོས་འཛིན་བྱེད་ཀྱི་ཡོད་མ་རེད་པ། ཁོ་རང་ལ་མིང་འདོགས་ཅིག་ད་ཡོད་རེད་པ། པཎ་ཆེན་རྫུན་མ་ཟེར་བྱས། ཁོ་རང་བཀྲ་ཤིས་ལྷུན་པོ་ལ་ཕེབས་དུས་རྦད་སྲུང་སྐྱོབ་ཞུ་བྱས་ཕེབས་དགོས་ཆགས་འདུག་ས། མི་མང་ངོས་ནས་འདི་ལ་རྒྱབ་སྐྱོར་ཡོད་མ། རྒྱབ་སྐྱོར་ག་ཚོད་ཡོད་མ་རེད་ཟེར་དུས་རྒྱ་ནག་གཞུང་གིས་ངོས་འཛིན་བྱེད་ཀྱི་ཡོད་རེད་པ། རྒྱ་ནག་གཞུང་གིས་བོད་དེ་ངོས་འཛིན་ག་རེ་བྱེད་ཀྱི་ཡོད་ཟེར། བོད་རྒྱ་མིའི་ཆ་ཤས། བོད་བདག་དབང་རྒྱ་ནག་ལ་ཡོད་ཟེར་དེ་བོད་མི་མང་གི་བླ་སྲོག་དང་འགལ་གྱི་ཡོད་རེད་པ། དེ་བོད་མི་མང་ངོས་འཛིན་བྱེད་ཀྱི་མ་རེད་པ། རྒྱུ་མཚན་གཅིག་འདི་བྱས། ད་ཡང་ཕྱོགས་གཞན་པ་ནས་ད་ལྟ་ཁྱེད་རང་གོང་དུ་གསུངས་ཟེར། ད་པཎ་ཆེན་རིན་པོ་ཆེ་ཉེ་ཆར་བོད་ནང་ལ་ཡ་གྲྭ་པའི་གི་གྲངས་དེ་མང་སུ་བཏང་དགོས་འདུག་ཟེར་གྱི་རེད་པ། ད་འདི་རྒྱ་མིའི་ངོས་ནས་ཡང་ཁོ་ཐབས་ཇུས་ཅིག་རེད། ད་ཐེངས་ངས་གོང་དུ་ཞུས་པ་ནང་བཞིན་རྒྱ་ནག་ལ་བོད་ནང་ལ་བོད་དབང་སྒྱུར་བྱེད་མཁན་བོད་པའི་གི་ད་འགོ་ཁྲིད་ཅིག་དགོས་ཀྱི་ཡོད་རེད་ད། འདི་འགོ་ཁྲིད་དགོས་ཡ་ལ་ཡང་བོད་པའི་མི་འདི་དཔེ་མཐའ་གཅིག་ཏུ་རྒྱ་མི་གིས་གང་ལབ་ལབ་བཤད་ན་བོད་པའི་མི་ཁས་ལེན་མི་འདུག་ད་ཅིག་བོད་པའི་མི་སེམས་པ་བཀུག་ཡའི་ཆེད་དུ། ཡང་པཎ་ཆེན་ཐོག་ནས་ཅིག་ཏོག་ཙམ་ཅིག་གི་བོད་པའི་མི་སེམས་པ་དགའ་ཡའི་སྐད་ཆ་འདི་འདྲ་གླེང་ཁོ་ཆབ་སྲིད་ཀྱི་རྩེད་སྟངས་རེད་པ། ད་པཎ་ཆེན་ད་ལྟ་འདི་བོད་ནང་ལ་དགོན་སྡེ་མང་རུ་བཏང་དགོས་རེད་ཟེར་བྱས་པ། འདི་ཁོ་ཅིག་བོད་པའི་མི་བློ་བཀུག་ཡའི་རྒྱ་ནག་གི་ཐབས་ཇུས་ཅིག་རེད་བསམ་གི་འདུག་མ་ཟད་རྒྱ་ནག་པཎ་ཆེན་རིན་པོ་ཆེ་འདི་བོད་པའི་མི་ངོས་འཛིན་བྱས་སོང་ན་ཁོའི་གི་བརྒྱུད་ནས་བོད་པའི་མི་ལ་ཡ་ཅིག་བཙན་འཛུལ་བྱས་ལ་ཁོ་ཕན་བེད་སྤྱོད་ཡོད་རེད་པ། དེ་འདྲའི་གི་ཆབ་སྲིད་ཀྱི་ཐབས་ཇུས་རེད། ད་འདི་ཁོ་ཆབ་སྲིད་ཀྱི་འདི་རེད། ད་ང་བློ་ག་རེ་ཕངས་པོ་འདུག་ཟེར་ལབ་པ་ཡིན་ན། ད་ལྟ་པཎ་ཆེན་འདི་ངོས་འཛིན་བྱས་ཏེ་ཆོས་ཕྱོགས་གཅིག་པོ་ཆབ་སྲིད་ཀྱི་ད་འཐབ་རྩོད་རེད་པ། འདི་ནང་ལ་ཡང་མང་པོ་ཅིག་གིས་ང་ཚོ་མི་དཀྱུས་མ་མང་པོ་ཅིག་གིས་ཆོས་ཕྱོགས་གཅིག་པོ་ད་དད་པ་ངོས་ནས་ལྟ་དུས་མང་པོ་ཅིག་གིས་སྙིང་རྗེ་འདི་བར་ལ་ཆབ་སྲིད་ཀྱི་རྩེད་མོ་ཅིག་རེད་པ། འདི་བར་ལ་ཡང་གྲྭ་པ་ནང་ཚུད་ཡས་ཀྱི་ཉེན་ཁ་ཅིག་ཆགས་བསྡད་འདུག་འདི་ང་ཚོ་ག་དུས་ནས་ཆོས་དང་ཆབ་སྲིད་གཉིས་འདི་ལྷག་པར་དུ་ང་ཚོ་བོད་ནང་ལ་ཡང་བོད་ཆོས་སྲིད་ཟུང་འབྲེལ་གྱི་རྒྱལ་ཁབ་ཅིག་གི་ལོ་རྒྱུས་ཡོད་དུས་ཆོས་དང་ཆབ་སྲིད་འདི་ཧང་སང་གི་མཉམ་དུ་བསྲེས་བསྡད་ཡོད་རེད། འདི་གནད་འགག་འདི་མཁྱེན་དཔེ་གལ་ཆེན་པོ་བསམ། ལགས་སེ། ད་དེ་རིང་པཎ་ཆེན་རིན་པོ་ཆེ་དང་བོད་ཅེས་པའི་བརྗོད་གཞི་གི་གླེང་མོལ་འདི་ད་ག་མཚམས་བཞག་གི་ཡིན། རྣམ་པ་ཚོས་ང་ཚོ་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། Happy birthday to you. Happy birthday to you. Happy birthday, dear དགེ་འདུན་རིན་པོ་ཆེ། Happy birthday to you. ཟིན་པ་ནང་ག་མི་མཐོང་གི་མེད་པ་ཆེ། མཐོང་གི་མེད་པ་ཆེ།